རྒྱལ་པོ་ཕོ་བྲང་འགྲོ་གི་གཏོང་མི་བགྱིད་པའི་མཚམས་བསྟན་འོང་དུས་གཞན་དག་གི་ད་སྐྱ་རེངས་དེ་དང་པོ་ཡར་ལ་དགོས་པ་དེ་ད་ག་རེ་སྐུ་མདུན་དུ་བཅར་དགོས། གཞན་དག་གང་ག་ད་གང་ལྟར་ཟིན་པའི་ཉི་མ་མ་དག་མཆོད་གནས་ཟེར་དེ་ད་ལུས་ཁོང་མཚན་ནམ་ཕྱེད་ཚུན་ཆད་ད་ཁྱོད་གཏོང་བགྱིད་མེད་རོ་ད་ག་ད། རེད་བ། དེ་འདྲའི་གཏོང་བགྱིད་མེད་རོ། ད་ཁོ་ན་སྐྱ་རེངས་ཐ་མ་སྐྱ་རེངས་དང་པོ་ག་དུས་ཤར་ཟེར་ན་དེ་དུས་ད་དེ་འདྲའི་གཏོང་བགྱིད་མེད་རེད། ད་འདི་འདུལ་བ་རྟགས་གསལ་བཏང་ཡ་རྙོག་དྲ་ཚ་ཤོས་འདི་ཚོ་རེད། ཨ་རི་ངོ་དང་པོ་ཧྲོབ་ཧྲོབ་ཅིག་པ་ངེས་སོང་ནས་འདིར་བཏང་འདིར་བ། ཁོ་ཚོ་ཁ་བ་གསར་བ་དེ་ཚོ། འདུལ་བ་གསར་བ་རེད། དེའི་དང་པོ་ནི་སྐྱ་རེངས་དང་པོ་དེའོ་ཟེར་ཨ་འདུག་འདི་ཨ་ལི་ཐམས་ཅད་འདི་མ་འདི་བང་རིམ་ཞིག་བཤད་ཀྱི་ཡོད་ད། མདོ་སྟོད་དེ་དང་པོ་ནས་ལས་ལ་རབ་ཏུ་བྱུང་ཟིན་ཨ་ལི་ཐམས་ཅད་མདོ་སྟོད་བསྟན་པའི་མདོ་བདུན་ཞིག་བཤད་སོང་། ཨོ་དེ་དེའི་དོན་དག་མ་བང་རིམ་ཞིག་བཤད་ཀྱི་ཡོད་ད། ཐམས་ཅད་མདོ་ཚན་17་དེ་མ་བང་རིམ་ཞིག་བཤད་ཀྱི་ཡོད་མ་རེད་ད། རེད་བ། མདོ་སྟོད་རྒྱ་གི་17་འདི་གང་ང་མ་བང་རིམ་ཞིག་བཤད་ཀྱི་ཡོད། དེ་དང་པོ་ནི་སྐྱ་རེངས་དང་པོ་དེའོ་ཟེར་གྱི་དེའི་དོན་དག་བཤད་ཀྱི་ཡོད་རེད་བ། དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཚན་རྟགས་ཡན་ལག་ཏུ་དགོས་པའི་ཟེར་དོན་འགྲེལ་གྱི་ལྟུང་བ། མཚན་རྟགས་ཡན་ལག་ཏུ་དགོས་པའི་ནི་དོན་འགྲེལ་གྱི་ལྟུང་བ་19་ནས་སྦྱོར་བ་དང་། ཨོ་དེ་ཚོ་གི་མཐར་ཐུག་སྐྱེ་ཡག་གི་དེ་མདོ་ལུང་གཞིའི་ནང་ལ་ཡ་ད་ག་ད་སྐྱ་རེངས་ཤར་ནའོ་སྐྱ་རེངས་ཤར་ནའོ་ཟེར་ན་དེ་མ་གཏོགས་གསལ་ཁ་ཡོད་མ་རེད། དེ་ཡོད་མ་རེད་དེ་རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་བ་དེ་སྐྱེ་བཤད་པའི་སྐབས་སུ་ཡང་སྐྱ་རེངས་ཐ་མ་ཤར་ན། ད་ག་ད་རྒྱལ་པོའི་སྐྱ་རེངས་ཐ་མ་མ་ཤར་ཚུན་ཆད་ལ་འགྲོ་ན་དེ་ནི་རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་བ་སྐྱེ་གི་རེད། སྐྱ་རེངས་ཐ་མ་ཤར་སོང་རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་བ་སྐྱེ་གི་མ་རེད་ཟེར་ནས་སྐྱ་རེངས་ཐ་མ་ཟེར་ནས་གསལ་ཁ་བཏོན་ཡོད་རེད། དེ་ལ་སྐྱ་རེངས་ཐ་མ་གསལ་ཁ་བཏོན་ཡོང་དུས་སྔས་མ་སྐྱ་རེངས་ཤར་ནའོ་ཟེར་ཡ་དེ་ཚོ་གང་ག་སྐྱ་རེངས་དང་པོ་ཡིན་པ་གོ་གི་རེད་ཟེར། ཨོ་དེའི་དང་པོ་དེ་སྐྱ་རེངས་དང་པོ་ཟེར་ཏེ། རྒྱལ་པོའི་ཕོ་བྲང་གི་དེར་སྐྱ་རེངས་ཐ་མ་ཟེར་གྱི་རེད་ད། སྐྱ་རེངས་ཐ་མ་མ་ཤར་ན་ཁོ་དེ་དོན་འགྲེལ་གྱི་ལྟུང་བ་སྐྱེ་གི་མེད་རེད་བ། ཁོ་མཐར་ཐུག་སྐྱེ་གི་མེད་རེད་བ། ཨོ་དེ། སྐྱ་རེངས་ཕོ་བྲང་དོན་དེ་ལ་ཐ་མ་ཞེས་བྱ། དོན་དེ་ལ་ཟེར་ཏེ་དོན་དེ་ཟེར་ད་འདི་དེར་གོ་རེ་རྒྱལ་པོའི་ཕོ་བྲང་འགྲོ། སྐྱ་རེངས་ཕོ་བྲང་དོན་དེ་ལ་ནི་ཐ་མ་ཞེས་སྔོན་གསུངས། དོན་འགྲེལ་གཞན་རྣམས་སྐྱ་རེངས་དང་པོ་སྦྱར། མདོ་སྟོད་དོན་ཚིག་རྒྱུན། ཚིག་རྒྱུན་གསུམ། གཉིས་རྫོགས། བདུན་རེད་བ། ད་དེའི་ནང་ལ་མདོ་སྟོད་དང་པོ་དེ་མདོ་སྟོད་མདོ་དང་པོ་དེ་རེད་སོང་། དེའི་དང་པོ་ནི་སྐྱ་རེངས་དང་པོ་དེའོ་ཟེར། ད་ཁ་སང་སྐྱ་རེངས་ཕོ་བྲང་དོན་དེ་ལ་ནི་ཐ་མ་ཞེས་སྔོན་གསུངས། དོན་འགྲེལ་གཞན་རྣམས་སྐྱ་རེངས་དང་པོ་སྦྱར་ཟེར། ད་ག་ད་རྒྱལ་པོའི་ཕོ་བྲང་ནང་འགྲོ་ཡི་ལྟུང་བ། རྒྱལ་པོའི་ཕོ་བྲང་འགྲོ་ཡི་ལྟུང་བ་ཟེར་སྦྱོར་བ་རེད། གོང་ད་ང་ཚོ་ཉི་མ་མ་དག་མཆོད་གནས་གསུངས་ཏེ་ཨ་ནི་སང་ཉིན་སྐྱ་རེངས་ཐ་མ་མ་ཤར་ནང་ཚུན་ག་དུས་འགྲོ་ན་ཡང་རྒྱལ་པོའི་ཕོ་བྲང་ལ་འགྲོ་ཟེར་ན་ལྟུང་བ་སྐྱེ་གི་ཡོད་རེད་བ། བྱས་ཙང་དེ་རྒྱལ་པོའི་ཕོ་བྲང་ནང་འགྲོ་ཡི་ལྟུང་བ་མ་སྐྱེ་ཡི་མཚམས་དེ། སྐྱ་རེངས་ཐ་མ་ཤར་སོང་ན་ད་སྐྱེ་གི་མ་རེད་ཟེར་ནས་བསྟན་ཡོང་དུས། དོན་འགྲེལ་གྱི་ལྟུང་བ་གཞན་དག་གང་ག་ལ་སྤྱིར་བཏང་སྐྱ་རེངས་ཤར་ནའོ་སྐྱ་རེངས་ཤར་ནའོ་ཟེར་མ་གཏོགས་ཅིག་སྐྱ་རེངས་དང་པོ་དང་གཉིས་པ་སྐད་ཆ་བཤད་ཡོད་མ་རེད། བཤད་ཡོད་མ་རེད་དེ་རྒྱལ་པོའི་ཕོ་བྲང་འགྲོ་གི་ལྟུང་བ་མི་སྐྱེ་བའི་མཚམས་དེ་སྐྱ་རེངས་ཐ་མ་ཟེར་ཡོང་དུས་གཞན་དག་གི་ལྟུང་བ་སྐྱེ་ཡག་གི་དུས་མཚམས་དེ་སྐྱ་རེངས་དང་པོ་ཡན་ལག་དགོས་པ་དེ། ད་མདོ་སྟོད་བྱ་རྒྱུན་ཟེར་ག་རེད། རེད་བ། སྐྱ་རེངས་ཕོ་བྲང་དོན་དེ་ལ་ནི་ཐ་མ་ཞེས། དེ་ཟེར་གི་ཡོད་རེད་བ། རེད་བ་དེ་རེད་བ་ད། རེད་བ། ཡ་ག་ཟེར་སྐྱ་རེངས་ཕོ་བྲང་དོན་དེ་ལ་ནི་ཐ་མ་ཞེས་སྔོན་གསུངས། དོན་འགྲེལ་གཞན་སྐྱ་རེངས་དང་པོ་སྦྱར་ཟེར་ཏེ། སྤྱིར་བཏང་ནི་དོན་འགྲེལ་གྱི་རེད་བ། ད་དོན་འགྲེལ་གྱི་ལྟུང་བ་དེ་ཚོ་ལ་དོན་འགྲེལ་གྱི་ལྟུང་བ་དེ་ཚོ་སྐྱེ་བ་ལ། སྐྱ་རེངས་ཤར་ན་ནི་དོན་འགྲེལ་གྱི་ལྟུང་བ་སྐྱེ་གི་རེད་ཟེར་གྱི་ཡོད་རེད་ད། ཞག་དང་འབྲེལ་བའི་གི། མཚན་རྟགས་ཡན་ལག་ཏུ་དགོས་པའི་གི་ལྟུང་བ་དེ་ག་དུས་སྐྱེ་གི་རེད་ཟེར་ན་སྐྱ་རེངས་ཤར་ན་སྐྱེ་གི་རེད་གསུངས་པ་ཡོད་རེད་བ། ཨ་དེ་སྐྱ་རེངས་དང་པོ་དང་ཐ་མ་དང་བར་པ་གི་སྐད་ཆ་ཁྱོན་མེད་རེད། རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་བ་སྐབས་སུ་ལ་ནི། སྐྱ་རེངས་ཐ་མ། སྐྱ་རེངས་ཐ་མ་མ་ཤར་ནང་ཚུན་ག་དུས་འགྲོ་ལྟུང་བ་སྐྱེ་གི་རེད་ཟེར་སྐྱ་རེངས་ཐ་མ་དམིགས་ཀྱིས་བཀག་འོང་དུས། ནི་གཞན་དག་དེ་སྐྱ་རེངས་ཤར་ན་ཟེར་སྐྱ་རེངས་དེ་དང་པོ་ཡིན་པ་གོ་དགོས་རེད། དེ་མདོ་སྟོད་བྱ་རྒྱུན་ཟེར་རེད། སྐྱ་རེངས་ཕོ་བྲང་དོན་དེ་ལ་ནི་ཐ་མ་ཞེས་སྔོན་གསུངས། དོན་འགྲེལ་གཞན་རྣམས་སྐྱ་རེངས་དང་པོ་སྦྱར། ཨོ་ད་དེ་བྱས། ད་མདོ་སྟོད་མདོ་གཉིས་པ་དེ་དེ་རེད་བ། ལས་ལས་འདས་ན་ཉི་མ་ཤར་ཡོད་ཟེར་གྱི་ད་རེད། རེད་བ། རེད་བ། མདོ་སྟོད་དེ་དང་པོ་ནས་ལས་ལ་རབ་ཏུ་བྱུང་ཟེར་སོང་། ལས་ལས་འདས་ན་ཉི་མ་ཤར་ཡོད་ཟེར་གྱི་དེ་རེད་བ། ད་དེ་ག་རེ་ཟེར་ན། ལས་ལ་གསོ་སྦྱོང་དགག་དབྱེ་དངོས་གསུངས་པའི། དུས་འབྲེལ་ལས་གཞན་ཉིན་ཞག་ཚོད་རུང་སྦྱར། ད་ང་ཚོ་གསོ་སྦྱོང་དུས་འབྲེལ་གསོ་སྦྱོང་བྱེད་དགོས་འདྲ་དགག་དབྱེ་བྱེད་དགོས་ཡ་དེ་ཚོ། དཔེར་ན་ཚེས་པ་15ཉིན་གྱི་དུས་འབྲེལ་གསོ་སྦྱོང་བྱེད་དགོས་ཀྱི་ན། ད་དེ་འདྲ་བརྗེད་པ་ལ་སོགས་པ་དང་ཚེས་གྲངས་ནོར་འཁྲུལ་ཤོར་བའི་དབང་གིས་གལ་སྲིད་དེ་བྱས་སོང་འདས་སོང་ན། ཚེས་པ་15གི་ཉིན་གུང་ལ་གསོ་སྦྱོང་བྱེད་རྒྱུ་རག་མ་སོང་ན། ཨ་ནི་སང་ཉིན་གཅིག་པུ་ག་ས་སྐྱ་རེངས་དང་པོ་ཤར་དུས་རེད་པ། སྐྱ་རེངས་དང་པོ་ཤར་དུས་དུས་འབྲེལ་གྱི་ལྟུང་བ་མ་དུས་འབྲེལ་གྱི་ག་ས་དུས་འབྲེལ་གསོ་སྦྱོང་མ་བྱས་པའི་ལྟུང་བ་སྐྱེ་གི་རེད་པས་ཟེར་ན། དེ་སྐྱེ་གི་མ་རེད། དེ་མ་སྐྱེས་ན་ག་རེ་ཟེར་ན་སང་ཉིན་ཉི་མ་མ་ཤར་ཚུན་ཆད་ལ་དེ་གསོ་སྦྱོང་བྱེད་ཀྱི་ཡོད་ན་ནི་དུས་འབྲེལ་གྱི་ལྟུང་བ་ག་ས་གསོ་སྦྱོང་མ་བྱས་པའི་ལྟུང་བ་དེ་ཁེགས་འགྲོ་གི་རེད་ཟེར། དེ་ཚུན་ཆད་ལ་གསོ་སྦྱོང་བྱས་ཆོག་གི་རེད་ཟེར་བ་རེད། ལས་ལས་འདས་ན་ཉི་མ་ཤར་ཡོད་ཟིན་ཆ་དང་། རེད་པ། ང་ཚོ་དུས་ཚོད་ངེས་ཅན་ལ་ལྟོས་དགོས་ཀྱི་འདུལ་བ་ལ་བཤད་པའི་ལས་དེ་འདྲ་བྱེད་དགོས་ཡོད་རེད་པ། གསོ་སྦྱོང་གི་ལས་འདྲ་བ་དང་དགག་དབྱེ་བཅས་བྱེད་པ་དུས་ངེས་ཅན་ལྟོས་དུས། དེ་འདྲའི་ལས་ངེས་པར་བྱེད་དགོས་ཀྱི་ཡོད་རེད་པ། ཨོ་དེ་ལས་འདས་སོང་ན། ཡིན་ན་མིན་ཅིག་དང་ཅིག་གི་སྐྱ་རེངས་ཤར་སོང་ན་དེ་ལས་དེ་མ་བྱས་པའི་ལྟུང་བ་སྐྱེས་པའི་ཁྱབ་པ་ཡོད་རེད་པས་ཟེར་ན། ཨོ་དེ་ལ་ཁྱབ་པ་ཡོད་མ་རེད། སང་ཉིན་གྱི་ཉི་མ་མ་ཤར་ཚུན་ཆད་ལ་སྐྱ་རེངས་ཐ་མ་ཤར་ན་ཡང་སང་ཉིན་ཉི་མ་མ་ཤར་ཚུན་ཆད་ལ་དེ་འདྲའི་གི་ལས་དེ་བྱེད་ཀྱི་ཡོད་ན་ནི་གོ་ཆོད་ཀྱི་རེད་ཟེར་གི་ད། ངོ་མ་ཟེར་ན་སང་ཉིན་ཉི་མ་མ་ཤར་ཚུན་ཆད་བཅུག་པ་རེད་ཚར་བ་ག་ས། ཚེས་པ་16གི་དེ་རེད་ཚར་བ། རེད་དེ་ཡིན་ན་ད་15དུས་འབྲེལ་གསོ་སྦྱོང་འདྲ་པོ་ཅིག་ཁོ་བྱེད་པ་གོ་ཆོད་ཀྱི་རེད་ཟེར་གི་རེད། ད་ཁོ་རང་མདོ་ཁོ་རང་ལ་རུ་རོ་ཟེར་ཚན་རིག་ཕོག་རོ། ལས་ལས་འདས་ན་ཉི་མ་ཤར་ཡོད་ཟེར་ག་རེ་ཟེར་ཡ། ལས་ལས་འདས་ན་ཉི་མ་ཤར་ཡོད་ཟེར་ཏེ། རོ། དུས་ངེས་པར་དུ་ལྟོས་ནས་ད་ལས་བྱེད་དགོས་ཆོད་ཨ་རེད། གསོ་སྦྱོང་འདྲ་པོ་དང་ད་དེ་འདྲ་གི་ལས་འདི་བའི་ལས་བྱེད་དགོས་དེ་འདྲ་ཡོད་ཨ་རེད། ཨོ་དེ་དུས་ཚོད་ཁོ་རང་དེ་ལས་འདས་སོང་ན། ཨོ་སང་ཉིན་ཉི་མ་མ་ཤར་ཚུན་ཆད་ལ་ནི་ག་དུས་དྲན་སོང་ནས་བྱས་ན་འགྲིག་གི་རེད་ཟེར་བ་རེད། ད་རྐྱེན་དབང་གི་རེད་བ། རྐྱེན་དབང་གི་རེད་མ་གཏོགས་ཅིག་བསམ་བཞིན་དུ་དེ་འདྲ་ཞིག་བྱེད་དོན་བརྒྱབ་ན་འགྲིག་གི་ཡོད་མ་རེད་བ། པའི་བྲེལ་བ་འདྲ་པོ་ཞེ་དྲག་དེ་འདྲ་འདྲ་པོ་དང་ནི་དུས་ཚོད་བརྗེད་པ་ལ་སོགས་པ་དེ་འདྲའི་དབང་གིས་གལ་སྲིད་དེ་འདྲ་འདས་སོང་ན། ཚེ་མདའ་སྐྱ་རེངས་ཤར་ན་ལ་ལྟུང་བ་དེ་སྐྱེ་གི་མ་རེད། སང་ཉིན་ཉི་མ་མ་ཤར་ཚུན་ཆད་ལ་ལས་དེ་བྱས་ན་གོ་ཆོད་ཀྱི་རེད་ཟེར་གྱི་རེད། ད་དེ་ཆོད་པ་དེ་ག་ཚད་ལ་གསུངས་པ་ཟེར་ན། ལས་ལ་གསོ་སྦྱོང་དགག་དབྱེ་དངོས་གསུངས་ཟེར་ཏེ། གསོ་སྦྱོང་དང་དགག་དབྱེ་ལ་དེ་འདྲའི་དངོས་སུ་གསུངས་པ་རེད། ཨ་རེད། ཚེས་པ་15འི་གསོ་སྦྱོང་འདྲ་པོ་ཅིག་སང་ཉིན་16གི་ཉི་མ་མ་ཤར་བྱས་ན་འགྲིག་གི་རེད་ཟེར། རེད་བ། དགག་དབྱེ་འདྲ་ཅིག་ཡིན་ན་ང་ཚོ་ད་དཔེར་ན་དགག་དབྱེ་ག་ཚོད་དཔེར་ན་ད་གནམ་གང་ཉིན་གུང་རེ་དགག་དབྱེ་བྱེད་དགོས་ཡོད་ན་སང་ཉིན་ཚེས་པ་1གི་སྐྱ་རེངས་ཉི་མ་མ་ཤར་ཚུན་ཆད་བྱས་ན་འགྲིག་གི་རེད་ཟེར་བ་ད་དངོས་སུ་གསུངས་པ་རེད། ལས་ལ་གསོ་སྦྱོང་དགག་དབྱེ་དངོས་སུ་དུས་འབྲེལ་ལས་གཞན་ཉིན་ཞག་ཚོད་རུང་སྦྱར་ཟེར། ད་དེ་ལས་གཞན་པའི་གི་གསོ་སྦྱོང་དང་དགག་དབྱེ་གཉིས་ལས་གཞན་པའི་གི་དེ་ནི་དབྱར་གྱི་སྦྱོར་ཆོག་འདྲ་པོ་དང་དེ་འདྲའི་གི་ཡང་གཞན་དག་ཡོང་ཨ་རེད། དུས་ངེས་པར་ལྟོས་དགོས་ཀྱི་དེ་འདྲ་ཡོང་ཨ་རེད། ཨོ་དེ་ཚོ་ལ་ནི་མདོར་བསྡུས་བྱ། དུས་འབྲེལ་ལས་གཞན་ཟེར་ཏེ། དུས་འབྲེལ་མ་ཡིན་ག་ལ་སྦྱར་ཟེར་རྒྱུ་ཡོད་མ་རེད་ད། དུས་འབྲེལ་ལས་གཞན་པ་ལ་སྦྱར་ཟེར་རྒྱུ་ཡོད་མ་རེད་ད། དུས་འབྲེལ་གྱི་ལས་གཞན་ལ་སྦྱར། གསོ་སྦྱོང་དང་དགག་དབྱེ་གཉིས་དེ་གསུངས་ཚར་བ། སྔོན་གསུངས་ཚར་བ། ཨོ་དེ་གསོ་སྦྱོང་དགག་དབྱེ་འབབ་པའི་རྩ་བའི་གི་ནི་དུས་དང་འབྲེལ་བའི་གི་ལས་བྱེད་དགོས་གང་ཡིན་པ་དེ་ལ་ཡང་སང་ཉིན་ཉི་མ་མ་ཤར་ཚུན་ཆད་བྱས་ན་འགྲིག་གི་རེད་ཟེར་ནས་དེ་མདོར་བསྡུས་སྦྱར། ཨ་རེད། འདི་དུས་འབྲེལ་ལས་གཞན་ཟེར་དུས་མདོར་བསྡུས་སྦྱར་ས་དེ་དུས་འབྲེལ་ལས་གཞན་པ་ཅིག་སྦྱར་ཞེས་གོ་ཡ་ཉེན་ཁ་ཡོད་རེད་བ། དུས་འབྲེལ་ལས་གཞན་ཟེར་དུས། དུས་འབྲེལ་གྱི་གསོ་སྦྱོང་དང་དགག་དབྱེ་གཉིས་སྔོན་གསུངས་ཚར་རེད། ཨོ་གསུངས་ཚར་ནས་ད་དེ་གཉིས་ལས་གཞན་པའི་གི་ཨ་ནི་དུས་དང་འབྲེལ་བའི་ལས། ཨོ་ལས་གཞན་ལ་ཉི་མ་མ་ཤར་ཚུན་ཆད་བྱས་ན་ཨ་ནི་བྱེད་ཆོག་པ་དེ་མདོར་བསྡུས་སྦྱར། ཨོ་ད་དེར་ད་ལས་ལས་འདས་ཉི་མ་ཤར་བའི་འོ་ས་དེ། ད་ཐམས་ཅད་མདོར་བསྡུས་གསུམ་པ་དང་འདིར་བ། རབ་ཏུ་བྱུང་བའི་དོན་དུ་ངེས་པར་འཆང་བ་དེ་ཉིད་དུ་ཟིན་ད་རེད། རེད་བ། དེ་སོང་ད་ཅིག་གི། མདོར་བསྡུས་དེ་དང་པོ་ནས་ལས་ལ་རབ་ཏུ་བྱུང་ཟེར་སོང་། དེ་མདོ་ཁོ་རང་མ་ཆ་ཚང་འདོན་པ་ཡིན་ན། ལས་ལས་འདས་ན་མར་ཟེར། རབ་ཏུ་བྱུང་བའི་དོན་དུ་ངེས་པར་འཆང་ཡང་དེ་ཉིད་དུ་ཟིན་ཟེར་བ། འོ་དེ་གི་ད་ག་རེ་ལ་མདོར་བསྡུས་བྱ་དགོས་ཟེར་ན། རབ་བྱུང་གཞན་དོན་ལྷུང་བཟེད་ལྷག་འཆང་བ། ལྟུང་མེད་དངོས་གསུངས་གོས་གཞན་མདོར་བསྡུས་བྱ་ཟེར་འདུག་ད་དགེ་སློང་གཅིག་ལ་སོ་སོ་གི་ལྷུང་བཟེད་གཅིག་ཡོད་པ་བྱས། ཡང་གཞན་དག་གིས་སོ་སོ་ལ་དགེ་སློང་སྒྲུབ་ཡག་གི་གཞན་དག་ཅིག་ཡོད་ན་དེའི་ཆེད་དུ་ལྷུང་བཟེད་ཐོས་པ་ཉར་སོང་ན་ལྷུང་བཟེད་ལྷག་པ་བརྩི་བའི་ལྟུང་བ་ཡོད་མ་རེད། རེད་བ། ལྷུང་བཟེད་ལྷག་རྫས་ཀྱི་ལྟུང་བ་ཡོད་མ་རེད། དགེ་སློང་དེ་གིས་རབ་ཏུ་བྱུང་བ་གཞན་དག་གི་དོན་དུ་ལྷུང་བཟེད་ལྷག་པོ་བཅངས་སོང་ལྟུང་བ་ཡོད་མ་རེད། དངོས་སུ་གསུངས་ཏེ། ལྟུང་བ་མེད་པ་དེ་དངོས་སུ་གསུངས་ཏེ། ཨ་ནི་རབ་ཏུ་བྱུང་བ་གཞན་དག་གི་དོན་དུ་དེ་ནི་ཆོས་གོས་རྣམ་གསུམ་ལ་སོགས་པ་ཐོས་པ་ཉར་ན་ཡང་དེ་ནི་ལྟུང་བ་མེད་པ་དེ་མདོར་བསྡུས་སྦྱར། རེད། ཡ་རྒྱུ་མི་ཏོག་ཙམ་ལབ་ཤོག་ད་ཁོང་ཚོ་རྒན་མོ་རིང་ཧ་གོ་འདུག་ད་ཁྱོད་ཚོ་འདུག་སྐུ་ཞབས་ཏོག་ཙམ་ལབ་ཤོག་མ་ད། ཡ། རབ་བྱུང་ཞལ་ཏ་ལྷུང་བཟེད་བཅངས་ཟེར་དུས་ག་རེ་ཟེར་བ་ད། མདོ་དེ་ག་རེ་རབ་ཏུ་བྱུང་བའི་དོན་དུ་ངེས་པར་བྱ་བ་དེ་ཉིད་དོ་ཟེར་གྱི་མདོ་བཅངས་འདུག་དེ་གི་ག་རེ་བསྟན་པ་རེད། ལྷུང་བཟེད་ལྷག་པོ་བཅངས་སོང་ན་ལྟུང་བ་མེད་ཟེར་ནས་དངོས་སུ་གསུངས་པ་རེད། དེ་དངོས་སུ་གསུངས་ནས་ག་རེ་ལ་མདོ་སྡེ་སྦྱར་གྱི་ད། ཆོས་གོས་རྣམ་གསུམ་ལ་སོགས་པ་དེ་དག་རབ་ཏུ་བྱུང་བའི་དོན་དུ་ཐོས་པ་ཉར་སོང་ན། དགེ་སློང་ཁོ་རང་གིས་ཐོས་པ་ཉར་སོང་ན་དེ་ལ་ལྟུང་བ་མེད་ཟེར་མདོ་སྡེ་སྦྱར་དགོས་རེད། ད་ཁོ་རྒྱུ་མཚན་མཚུངས་འགྲོ་གི་ཡོད་རེད་བ། གཞན་གྱི་དོན་དག་ཡིན་ཙང་ཁོ་ཉར་ཆོག་གི་ཡོད་རེད་བ། འོ་དེར་རབ་བྱུང་ཞལ་ཏ་ལྷུང་བཟེད་ལྷག་བཅངས་ལྟུང་མེད་དངོས་སུ་གོས་གཞན་མདོ་སྡེ་སྦྱར། ད་རང་བཞིན་ཟེར་དེ་རང་བཞིན་ལས་ཉམས་ན་ཡང་ངོ་ཟེར་ད་རེད། རང་བཞིན་ལས་ཉམས་ན་ཡང་ངོ་ཟེར་མདོ་སྦྱོར་བ། འོ་དེ་གི་ག་རེ་བསྟན་ཟེར་ན། རང་བཞིན་ལས་ཉམས་རང་སྟོབས་ཤན་སྟོབས་ཀྱིས། ཆང་སྤངས་མེད་ཀྱིས་དངོས་སུ་འདམ་སྦྱོར་བྱ་ས་འདུག་དཔེར་ན་རང་བཞིན་ཉམས་སུ་དཔེ་འདི་ཡིན་གོ་ར། ད་ང་ཚོ་ནམ་རྒྱུན་ཡིན་ན་ད་ང་ཚོ་ཆོས་གོས་འདྲ་པོ་ཅིག་ཆོས་གོས་གསར་པ་ཅིག་བཟོས་ནས་ཞག་པོ་10་ཚུན་ཆད་ལ་བྱིན་རླབས་མ་བརྒྱབ་པ་ཉར་ཆོག་གི་རེད་བ། ཞག་པོ་10་མ་ད། ཆོས་གོས་ལ་ག་རེ་ཆོས་གོས། ཆོས་གོས་ཞག་འཆང་བ་རེད་བ། ཆོས་གོས་གོས་ཞག་འཆང་བ་ཟེར་གི་རེད་བ། བྱས་ཙང་ང་ཆོས་གོས་གསར་པ་བཟོས་ནས་ཉི་མ་10་ནང་ཚུད་ལ་བྱིན་རླབས་མ་བརྒྱབ་ཉར་ཆོག་གི་ཡོད་རེད་བ། ཉི་མ་10་ལ་བྱིན་རླབས་མ་བརྒྱབ་ཚེ་སང་ཉིན་11་པའི་སྐྱ་རེངས་ཤར་སོང་ན་ནི་11་པ་ཞག་བཅུ་འཆང་བ་ལ་ལྟུང་བ་ཟེར་མཁན་དེ་སྐྱེ་གི་ཡོད་རེད་བ། དེ་སྐྱེ་གི་ཡོད་རེད་དེ། ད་དེ་རིང་དགེ་སློང་དེ་གིས་ཆོས་གོས་རྙེད་ནས་ཉི་མ་ལྔ་ཙམ་སོང་ནས་པར་རིས་ཀྱིས་དགེ་སློང་དེ་སྨྱོ་སོང་ན། སྨྱོ་སོང་ན། དགེ་སློང་དེ་སྨྱོ་བ་སྲིད་ཀྱི་རེད་བ། ཆོས་གོས་དེ་གསར་པ་དེ་བཟོས་ནས་བྱིན་རླབས་མ་བརྒྱབ་བར་དུ་ཉི་མ་ལྔ་སོང་ནས་དགེ་སློང་དེ་སྨྱོ་བ་བྱས། ད་དེ་ནས་ཡང་བསྐྱར་དེའི་བར་དུ་ལ་ཞག་པོ་10་མ་མ་རིག་ན་ཚོད་ཚོད་སྨྱོན་པ་དང་བ་གར་དྲག་པ་སྲིད་ཀྱི་རེད་བ། སྨྱོ་བ་དང་དྭངས་སྲིད་ཀྱི་རེད་བ། ཨོ་དྭངས་སྲིད་དེ་ད་ཁོ་གི་དེ་ནས་ཞག་བཅུ་འཆང་བ་གི་ལྟུང་བ་དེ་སྐྱེ་བ་ལ་སྔ་མའི་གི་མ་སྨྱོ་གི་ཉི་མ་ལྔ་དེ་ཡ་གྲངས་ཀ་རྒྱག་དགོས་རེད་མ་རེད་ཟེར་ན། དེ་མ་རེད་ཟེར་གི་ད། ཁོ་རང་ཡ་དྲན་པ་ཚོས་ཁ་ས་ང་ཚོ་དྲན་པ་ཕར་གསོ་ནས། སྨྱོ་བ་ཕར་སངས་ནས་དེ་ནས་ནི་བ་ཉི་མ་ག་ཚོད་དེ་བརྩི་དགོས་རེད་མ་གཏོགས་དེའི་སྔོན་ལ་བ་ཉི་མ་ལྔ་དྲུག་ག་ཚོད་འགྲོ་ཡིན་ན་དེ་བརྩི་ཡ་ཡོད་མ་རེད་ཟེར་གི་རེད་བ། རང་བཞིན་ལས་ཡིན། ཨོ་དེ། ཨོ་དེ་འདྲ་གི་ཉར་སོང་ན་རང་སྟོབས་ཀྱི་ལྟུང་བ་དང་ཤན་སྟོབས་ཀྱི་ལྟུང་བ་སྐྱེ་གི་མ་རེད། དཔེར་ན་རེད་བ། དགེ་སློང་ཁོ་རང་ཨ་ལས་སྔོན་མ་མ་སྨྱོ་ག་ལ་ཉི་མ་ལྔ་འགྲོ་བ་བྱས། དེ་ནས་སྨྱོ་ནས་ཉི་མ་གསུམ་ཙམ་འགྲོ་བ་བྱས། ད་དེ་ནས་བ་སྨྱོ་ཚུལ་དང་ནི། སྨྱོ་དང་ནི་ད་ཉི་མ་ག་ཚད་རིང་ན་ཞག་བཅུ་འཆང་བ་སྐྱེ་དགོས། ད་ཁོ་རང་གང་ལྟར་སྨྱོ་བ་དེ་ནི་བ་དང་ནི་གཞི་ནས་ཞག་པོ་10་ལོངས་དགོས་རེད་བ། 10་འདས་དགོས་རེད་མ་གཏོགས་ཅིག་སྔ་མའི་དེ། ཨོ་སྔ་མའི་དེ་ཉར་སོང་ན། ཨོ་སྔ་མའི་དེ་ཉར་མ་སོང་ན་སྔ་མའི་གི་ཞག་པོ་དེ་བརྩིས་ནི་རེད་བ། ཁོ་རང་སྨྱོ་བ་དང་ནི་ཉི་མ་ལྔ་ཙམ་བྱས། སྔ་མའི་ཉི་མ་ལྔ་ཙམ་བསྡོམས་ནས་10་རེད་འགྲོ་ན་དེ་གི་ནི་རང་སྟོབས་ཀྱི་ལྟུང་བ་སྐྱེ་གི་རེད་ཟེར་ན། ཡང་དེ་སྐྱེ་གི་མ་རེད། ཨ་རེ། འདི་སྡོམ་འདི་དག་གི་འདི་རིན་ཆེན་འདིར་བཤད་ན་འདི་གོ་དགོས་འདུག་རང་བཞིན་ལས་ཉམས་རང་སྟོབས་ཤན་སྟོབས་ཀྱིས། ཆང་སྤངས་མེད་ཀྱིས་ཟེར་དུས། རང་སྟོབས་ཀྱི་ལྟུང་བ་མི་སྐྱེ་བ་དང་ཤན་སྟོབས་ཀྱི་ལྟུང་བ་མི་སྐྱེ་བ་དེ་ལ་དངོས་སུ་གསུངས་ནས་འདམ་སྦྱོར་ལ་མདོར་བསྡུས་བྱ་ཟེར་དགོས་ངེས་ཅན་འདུག་འདི་ཚོ་ཁྲིད་ནང་བཞིན་བལྟས་ཏེ་དེ་རེད་མི་འདུག་འདི། འདི། རང་བཞིན་ལས་ཉམས་ན་ཟེར་མཁན་དེ་གི། འདི་ནི་ཨ་ལི་ཁྱོད་ཚོ་འདི་ལ་སྡོམ་ཁོ་རང་དངོས་ཟིན་ལྟར་ན་ག་འདྲ་ཅིག་གོ་གི་འདུག་ལྟ་ད། རང་བཞིན་ལས་ཉམས་ན་རང་སྟོབས་ཤན་སྟོབས་ཀྱིས། ཆང་སྤངས་མེད་ཀྱིས་ཟེར་ཏེ། ཆོས་གོས་རབ་ཅིག་རེད་བ། ཆོས་གོས་རབ་ཅིག་རྙེད་ནས་ནི་དགེ་སློང་དེ་དྲན་པ་སེམས་ཤེས་པ་རང་བཞིན་དུ་གནས་པ་ལས་ཉམས་སོང་ན་རེད་བ། ཤེས་པ་རང་བཞིན་དུ་གནས་པ་ལས་ཉམས་སོང་ན། ནི་ཡང་བསྐྱར་ག་ས། སྨྱོ་བ། ག་ས་སྨྱོ་བ་དང་ནི་སྔ་མའི་གི་དེ་གི་ཡ་བརྩིས་པའི་གི་རང་སྟོབས་ཀྱི་ལྟུང་བ་དང་ཤན་སྟོབས་ཀྱི་ལྟུང་བ་མི་སྐྱེ་བ་དེ་དངོས་སུ་གསུང་གི་རེད། ཆོས་གོས་ལ། ད་གསུངས་ནས་འདམ་སྦྱོར་ལ་དེ་ནང་བཞིན་ད་རང་སྟོབས་དང་ཤན་སྟོབས་ཀྱི་ལྟུང་བ་མི་སྐྱེ་བ་དེ། མདོར་བསྡུས་བྱ་ཟེར་གོང་གི་གོ་ག་འདུག་འདི་ཚོ་ཁྲིད་ན་དེ་འདྲ་རང་རེད་མི་འདུག་སྟེ། སྡོམ་འདི་ང་ཚོ་གོ་བ་རྒྱབ་སྟངས་མི་རེད་མི་འདུག་ཁྱེད་ཚོ་འདུག་རང་བཞིན་རང་ངོ་བོ་ཞེས་པ་ནི་ཟེར། ཨ་རེ་ཞུ་བ་ལས། དགེ་སློང་གིས་ཆོས་གོས་རྙེད་ནས་གུང་ལྔ་ལྔ་ལག་ནས་ཟེར། དགེ་སློང་གིས་ད་ཆོས་གོས་ཅིག་རག་ནས་གུང་ལྔ་ཟེར་ཉི་མ་ལྔ་རེད་སོང་རེད་པ་བྱས་ཟེར་ཨ་རེ། ལག་ནས་སེམས་རྣམ་པར་འཁྲུགས་པར་གྱུར་ན་ཟེར་དུས་ད་ང་ཚོ་ད་ཅི་ད་ཞིག་སྨྱོ་བ་རེད་སོང་ན་གྱུར་ན། དེའི་གུང་སླད་མ་10་པོ་གང་ཚུན་ཆད་ནས་བགྲང་བ་གྱི་ཉེ་བར་གོ། རང་གི་སེམས་ཕྱིར་རྙེད་པ་ནས་སོ་ཟེར་འདུག་ བྱས་ཙང་ད་ཁོ་རང་དགེ་སློང་དེ་ཡང་བསྐྱར་སོ་སོའི་སེམས་དེ་ཕར་དྭངས་སོང་ན། ཨ་ནི་ཁོ་ཞབས་ཕྱི་ཆང་པ་དེ་ཁོ་རང་སྔོན་མ་གི་ཞག་པོ་ལྔ་སྔོན་མ་འགྲོ་ཚར་ཞག་པོ་ལྔ་ནི་དེ་ནས་བརྩི་དགོས་རེད། སྨྱོ་བ་དྭངས་ནས་བརྩི་དགོས་རེད་ཟེར་ནས་སྨྱོ་བ་དྭངས་ནས་བརྩི་དགོས་ཟེར་འདུག་དེ་དེ་ག་རེད་སོང་ཨ། རེད་སོང་ཨ། ཡིན་སོ། ཞེས་ཞག་སྔ་མ་ལྔ་པོ་མི་བགྲང་བས་ན། ཞག་སྔ་མ་ལྔ་པོ་མ་སྨྱོ་གོང་གི་ཞག་པོ་ལྔ་འགྲོ་ན་བཞི་འགྲོ་ན་དེ་བགྲང་རྒྱུ་ཡོད་མ་རེད་སོང་ཨ། མི་བགྲང་བས་ན་ཞག་ལྔ་པོའི་རྐྱེན་གྱིས་གོས་འཆང་བའི་རང་སྟོབས་ཀྱིས་ལྟུང་བ་མི་འབྱུང་བ་བསྟན་པས། བྱས་ཙང་རང་སྟོབས་ཀྱིས་ལྟུང་བ་མི་འབྱུང་བ་དེ་བསྟན་པས་ཤེས་སྟོབས་ཀྱིས་ལྟུང་བ་མི་འབྱུང་ལ་མདོར་བསྡུས་བྱ་ཟེར། བྱས་ཙང་འདི་མདོར་བསྡུས་བྱ་ཡ་དེ་འདི་ན་ལ་རང་སྟོབས་དང་ཤེས་སྟོབས་གཉིས་ཀ་ལ་མི་འབྱུང་བ་དེ་མདོར་བསྡུས་ག་ས་དངོས་སུ་གསུངས་པ་རེད་ཤེས་འདུག་སྡོམ་ན། ད་ལྟའི་ཚུལ་ཁྲིམས་ནང་བཞིན་ན་རང་སྟོབས་ཀྱིས་ལྟུང་བ་མི་འབྱུང་བ་དེ་དངོས་སུ་བསྟན་ཡོང་དུས་ཤེས་སྟོབས་ཀྱིས་ལྟུང་བ་མི་འབྱུང་བ་ལ་མདོར་བསྡུས་སྦྱར། ནི་སྣམ་སྦྱར་ལ་ཡང་དེ་ནི་རང་སྟོབས་དང་ཤེས་སྟོབས་གཉིས་ཀ་མི་འབྱུང་བ་དེ་མདོར་བསྡུས་སྦྱར། མདོར་བསྡུས་སྦྱར་ཟེར་ཁ་གཉིས་ལས་འོང་དོ། ཡ་ག་འདྲ། རང་བཞིན། རང་བཞིན་ལས་ཉམས་རང་སྟོབས་ཤེས་སྟོབས་ཀྱིས་ཟེར། འདིའི་ནང་ལ་ཟེར་ན་རང་སྟོབས་ཀྱི་ཆོས་གོས་ལ་རང་སྟོབས་དང་ཤེས་སྟོབས་ཀྱི་ལྟུང་བ། རང་སྟོབས་ཀྱི་ལྟུང་བ་དང་ཤེས་སྟོབས་ཀྱི་ལྟུང་བ་མི་འབྱུང་བ་གཉིས་ཀ་དངོས་སུ་གསུངས་ནས། ནི་སྣམ་སྦྱར་ལ་ཡང་རང་སྟོབས་དང་ཤེས་སྟོབས་ཀྱི་གཉིས་ཀའི་ལྟུང་བ་མི་འབྱུང་འདོད་དེ་སྦྱར་ཟེར། དེ་འདྲ་སྡོམ་ན་ཟེར་ན་དེ་འདྲ་ཅིག་རེད་འོང་འདུག་བ། ཚུལ་ཁྲིམས་ཟེར་ན་ག་རེ་ཐོས་པ་ལས། ཆོས་གོས་ལ་ཡང་དེ་ནི་རང་སྟོབས་ཀྱིས་ལྟུང་བ་མི་འབྱུང་བ་དངོས་སུ་བསྟན་པས་ཤེས་སྟོབས་ཀྱིས་ལྟུང་བ་མི་འབྱུང་བ་ལ་ཡང་མདོར་བསྡུས་སྦྱར། དེ་ནང་བཞིན་གྱི་སྣམ་སྦྱར་ལ་ཡང་ནི་རང་སྟོབས་དང་ཤེས་སྟོབས་གཉིས་ཀའི་ལྟུང་བ་མི་འབྱུང་བ་དེ་མདོར་བསྡུས་སྦྱར། དེ་འདུག་ཨ་རེ། ཁྱོད་ཚོ་ཚུལ་ཁྲིམས་ཁྱོད་ཚོ་ལྟ་དང་འདི། ཚུལ་ཁྲིམས་དཔེ་ཁྲིད་འདི་ནི་253་རྒྱབ་ལོགས་འདུག་ཨོ་དེ། གོས་འཆང་བའི་རང་སྟོབས་ཀྱིས་ལྟུང་བ་མི་འབྱུང་བ་བསྟན་པས་དེའི་ཤན་མི་འབྱུང་བ་མདོར་བསྡུས་བྱ་ཞིང་། དེ་ནས་ཟླ་འཇོག་ལ་སོགས་གཞན་རྣམས་ཀྱི་དངོས་དང་ཤན་གཉིས་ཀ་མི་འབྱུང་མདོར་བསྡུས་བྱ་བའོ། ད་ཟླ་འཇོག་ལ་སོགས་སོགས་དེ་ཚོ་ཡོད་རོ། ད་ཁོང་ལྷུང་བཟེད། ཞབས་ཕྱི་ཆང་པ་དེ་ཚོ་ཡོད་རོ། ཡ་ད་ག་རེ་ཟེར་ཡ། རང་བཞིན་ལས་ཉམས་རང་སྟོབས་ཤེས་སྟོབས་ཆང་པ་མ་ཡིན་དངོས་སུ་ཟླ་འཇོག་སྦྱར་རོ་ཟེར་ག་རེ་ཟེར་ཡ་སྐུ་ཞབས་ཞིག་གསུངས་དང་། ཨ་ལེ་ང་རང་ཚོ་ནམ་རྒྱུན་སྤྱི་བཏང་བྱས་ན་ག་རེ་ཟེར་ན་ཆོས་གོས་གསར་པ་བཟོས་ནས་རེད་བ། ཞག་པོ་10་ནང་ཚུད་ལ་བྱིན་རླབས་མ་བརྒྱབ་ན་ཉར་ཆོག་གི་ཡོད་རེད། ཞག་པོ་10་འདས་ནས་སང་ཉིན་11་པའི་སྐྱ་རེངས་ཤར་འོང་ན་དེ་ནས་བྱིན་རླབས་བརྒྱབ་མེད་ན་ཁོའི་ཞབས་ཕྱི་ཆང་པ་གི་ལྟུང་བ་ཟེར་མཁན་དེ་སྐྱེ་གི་ཡོད་རེད། རེད་བ། ད་ཅིག་སྐྱེ་གི་ཡོད་རེད། ད་ད་ལྟའི་གི་དགེ་སློང་གཅིག་ལ་ཆོས་གོས་གསར་པ་རྙེད་ནས་ཉི་མ་ལྔ་སོང་། ཉི་མ་ལྔ་སོང་ནས་དགེ་སློང་དེ་ད་ཤེས་པ་རང་བཞིན་མི་གནས་པ་བྱས་ནས་ཤེས་པ་འཁྲུགས་སོང་ན་སྨྱོ་སོང་ན། སྨྱོ་བ་བྱས། དེ་ནས་སྨྱོ་ནས་ཡང་བསྐྱར་ད་དེའི་བར་དུ་ཉི་མ་ག་ཚོད་འགོར་ན་དེར་གནད་འགག་ག་ཡོད་མ་རེད། སྨྱོ་ཡི་ཚེ་ལྟུང་བ་དངོས་གཞི་ཡ་སྐྱེ་གི་ཡོད་མ་རེད། དམིགས་བསལ་རེད་བ། དེ་ནས་ཁོ་རང་གི་ཡང་བསྐྱར་སྨྱོ་བ་དེ་དྭངས་ནས། དེ་ནས་ད་ཁོ་ཞབས་ཕྱི་ཆང་པ་གི་ལྟུང་བ་སྐྱེ་བ་ལ་སྔ་མའི་མ་སྨྱོ་གོང་གི་ཞག་པོ་དེ་བགྲང་གི་རེད་བགྲང་མ་རེད་ཟེར་ན། འོ་དེ་བགྲང་གི་མ་རེད། ཁོ་རང་ཡང་བསྐྱར་དྲན་པ་སོར་ཆུད་ནས་འོ་དེ་ནས་མར་བགྲང་དགོས་རེད། འོ་དེ་ནས་བགྲང་དགོས་རེད་མ་གཏོགས་སྔ་མ་དེའི་སྟོབས་ཀྱིས་རང་སྟོབས་ཀྱི་ལྟུང་བ་དང་ཤེས་སྟོབས་ཀྱི་ལྟུང་བ་འབྱུང་གི་མ་རེད་ཟེར། འོ་ལེ་ཆོས་གོས་ལ་རང་སྟོབས་ཀྱི་ལྟུང་བ་འབྱུང་མ་རེད་ཟེར་དངོས་སུ་གསུངས་ཏེ། ཆོས་གོས་ལ་ཤེས་སྟོབས་ཀྱི་ལྟུང་བ་མ་རེད་འབྱུང་མ་རེད་ཟེར་མདོར་བསྡུས་སྦྱར། སྣམ་སྦྱར་ལ་ཡང་དེ་སྣམ་སྦྱར་དང་ལྷུང་བཟེད་ལ་སོགས་པ་དེ་ཚོ་ལ་ཡང་རང་སྟོབས་དང་ཤེས་སྟོབས་གཉིས་ཀའི་ལྟུང་བ་འབྱུང་མ་རེད་ཟེར་ནས་མདོར་བསྡུས་སྦྱར་གྱིན་གསུངས་སོ། ད་རང་སྟོབས་དང་ཤེས་སྟོབས་ཟེར་ད་ཁོང་ཚོ་ཁ་ཤས་ཧ་གོ་མེད་འགྲོ། དཔེར་ན་འདི་ཟེར་གི་རེད་བ། དཔེར་ན་ང་ཚོ་ཚེས་པ་1་2་མགོ་ལ་ཆོས་གོས་གཅིག་རྙེད་པ་ཟེར་བ། ཚེས་པ་1་2་མགོ་ལ་ཆོས་གོས་གསར་པ་གཅིག་རྙེད་པ་ཅིག་བྱིན་རླབས་མ་བརྒྱབ་པ་ཉར་བྱས། ད་སང་ཉིན་ཚེས་པ་2་འདྲ་པོ་3་འདྲ་པོ་གང་ལྟར་ཞག་པོ་10འི་ནང་དུ་ཡང་བསྐྱར་ཆོས་གོས་གཅིག་རྙེད་སོང་ན། རྙེད་སོང་ན་རྙེད་ནས་འདི་ནི་ཚེས་པ་11་པའི་སྐྱ་རེངས་ཤར་སོང་ན། སྔ་མ་རྙེད་ཡག་ཆོས་གོས་སྦྱོར་བ། འོ་དེ་ལ་བརྟེན་པའི་རང་སྟོབས་ཀྱི་ལྟུང་བ་སྐྱེ་བ་རེད། ཕྱི་མ་གི་ཆོས་གོས་ཕྱི་མ་དེ་ལ་བརྟེན་པའི་ཤེས་སྟོབས་ཀྱི་ལྟུང་བ་སྐྱེ་བ་རེད། ཤེས་སྟོབས་ལྟུང་བ་ཟེར་དེ་ཁོ་རང་ངོས་ནས་བྱས་ན་ཞག་པོ་10་མ་གཏོགས་11་འདས་ཡོད་མ་རེད་བ། ཁོ་ཚེས་པ་2་ལ་རག་པ་ཡིན་ཙང་། 11་པའི་སྐྱ་རེངས་ཤར་དུས་ཁོ་ཞག་པོ་10་འདས་ཡོད་མ་རེད་བ། ཡོད་མ་རེད་དེ་སྔ་མ་བྱིན་གྱིས་མ་བརླབས་པ་དེ་ཞག་པོ་10་འདས་པའི་དེའི་རྐྱེན་གྱིས། འོ་ཁོ་ཤེས་བསྡད་ནས་འོ་དེ་ཡི་ཤེས་སྟོབས་ཀྱི་ལྟུང་བ་བྱུང་བ་རེད་ད། དེ་དུས་གང་ལྟར་ལྟུང་བ་གཉིས་སྐྱེ་བ་རེད། ཆོས་གོས་སྔ་མ་དེ་ལ་བརྟེན་པའི་རང་སྟོབས་ཀྱི་ལྟུང་བ་གཅིག་དང་ཕྱི་མ་དེ་ལ་བརྟེན་པའི་ཤེས་སྟོབས་ཀྱི་ལྟུང་བ་གཅིག་གཉིས་སྐྱེ་བ་རེད། འོ་ད་ལྟ་དེ་དགེ་སློང་ཉམས་སོང་ན་འོ་དེ་ལ་རང་སྟོབས་དང་ཤེས་སྟོབས་ཀྱི་ལྟུང་བ་དེ་སྐྱེ་གི་མ་རེད་ཟེར་དེ་རེད། འོ་དེ་ཟེར་བ། ཆང་པ་མི་སྐྱེ་དངོས་སུ་ཟླ་འཇོག་སྦྱར། ཟླ་འཇོག་ཟེར་ན་ག་འདྲ་ཞིག་གོ་ད་ན། ཟླ་འཇོག་སྤོང་ཟེར་དེ། ཟླ་འཇོག་ཟེར་ད་ག་ན་ང་ཚོས་དུག་ལོག་གི་ཚད་མ་ལོངས་པ་ཟེར་བ་ད་ག་ན་འདི་ཟེར་བ། ཁ་སོག་གི་གོས་ལ་ཁ་སྐོང་གི་རེ་བ་དང་བཅས་པའི་ཟེར་བ། ད་ག་ཚོད་ཆོས་གོས་འཚེམ་ཡག་གི་མ་རྩ་འདྲ་པོ་ཅིག་ཨ་ལེ་ང་ཚོ་དཔེ་རེ་ཆེ་ཆུང་མི་འདྲ་གང་ཚོད་ཅིག་རག་པ་བྱས། ཁྲུ་གང་ཡན་ཆད་ནས་ཁོ་ཚོ་མ་ཁེ་ཚུན་ཆད་རེད་བ། གང་ལྟར་རས་འདྲ་པོ་ཅིག་འདི་ཆུང་མཐའ་ཆུང་མཐའ་ལ་འདི་གང་ཡིན་ཅིག་དགོས་ཀྱི་རེད། འདི་གང་མེད་ན་ཁོ་གོས་ཀྱི་འདི་ཐ་སྙད་ཐོབ་ཀྱི་མ་རེད་བ། འདི་གང་ཡན་ཆད་ལས་ནི་ཁོ་ཚོ་མ་ཁེ་ཚུན་ཆད། ཁོ་ཚོ་མ་ཁེ་ཚུན་ཆད་ནི་འདི་རྒྱབ་ལོགས་སུ་གོན་པ་ཡིན་ན། འདི་སྒལ་པའི་རྒྱབ་ལོགས་འདི་བྱས། འདི་པུས་མོ་གཉིས་བྱས། འདི་རེ་ཚོས་སུབ་མ་ཐུབ་གི་བྱས། དེ་སུབ་ཐུབ་ཟེར་ན་ཁོ་ཚོ་ཁེབས་པ་ཟེར་ཡོད་རེད་བ། ཨོ་དེ་འདྲ་ཁོ་ཚོ་ཁེབས་མ་ཐུབ་གི་གོས་དེ་ཟླ་བ་གཅིག་བར་དུ་ཁོ་ཉར་ཆོག་གི་རེད་བ། ཁོ་ལ་སྣོན་པ་ཅིག་རག་ཡ་ཞིག་རེད་བ། དུག་ལོག་བཟོ་ཡག་གི་ད་ཁོ་མ་རྩ་ར་བ་ཅིག་འདི་གང་སྣོན་པ་ཅིག་རག་མང་གི་བསམ་ནས་གང་ལྟར་ཟླ་བ་གཅིག་བར་དུ་ཉར་ཆོག་གི་རེད། བྱིན་རླབས་མ་བརྒྱབ་བྱས་ནས། ཨོ་དེ་ལ་ཟླ་འཇོག་ཟེར་གི་རེད། ཟླ་འཇོག་ཟླ་འཇོག་ཟེར་གི་རེད། ཨ་ནི། ད་ཟླ་གཅིག་ཉར་ནས་ད་འདི་དེ་གི་དེ་རག་མི་འདུག་ན་ག་ཅོག་ད་ཁོ་སྣོན་པ་དེ་རག་མི་འདུག་ན། ཁ་སྐོང་དེ་རག་མི་འདུག་ན་ག་ཅོག་ད། ད་ཟླ་འཇོག་གོས་དེ་ག་ཅོག་ད་ལྟ་ཞག་31་སྐྱ་རེངས་ཤར་དུས་ཟླ་འཇོག་སྤང་བ་སྐྱེ་བ་རེད་ད། ཞག་30་ཐམ་པ་བར་དུ་བྱིན་རླབས་མ་བརྒྱབ་ཉར་ཆོག་གི་རེད་བ། དེ་ད་དེ་ལ་བྱིན་རླབས་ཅིག་རྒྱག་དགོས་ཀྱི་རེད་ནི། ག་རེ་ཡི་བྱིན་རླབས་རྒྱག་ད། གོས་དཔེར་ན་ཆོས་གོས་ཀྱི་རྒྱུ་ཡི་བྱིན་རླབས་ཟེར་མཁན་དེ་རྒྱག་དགོས་ཀྱི་རེད་བ། རེད་བ། ནམ་རྒྱུན་ང་ཚོ་ཆོས་གོས་བྱིན་རླབས་ཕབ་ཟེར་ཅིག་ཕབ་ག་འདུག་ཆོས་གོས་དངོས་གནས་མེད་ན་རས་ཁྲུ་གང་ཙམ་ཅིག་ལས་ཆོས་གོས་བྱིན་རླབས་སུ་ཕབ་ཅིག་རྒྱག་འདུག་རྒྱུ་ཡི་བྱིན་རླབས་ཟེར་རོ། ཨོ་ད་དེ་འདྲའི་རབ་ཅིག་རྒྱག་དགོས་ཀྱི་རེད་བ། མ་གཏོགས་ཡང་བསྐྱར་ཉར་བསྡད་ན་དེ་ནི་ཟླ་འཇོག་གི་སྤང་བ་སྐྱེ་འོང་རེད་བ། ཨ་ཡེ། ད་རེ་སོང་ཡ། ཆང་པ་མི་འབྱུང་ངོ་ཟླ་འཇོག་སྦྱར་བྱས། ད་ད་ཅི་ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ་ཟེར་མདོ་དེ་རེད་བ། ཨ་རེ། རང་བཞིན་ཞག་བདུན་ཆུང་བ་དགེ་འདུན་ཀྱང་ཡོང་ངོ་ཟེར། ཞག་བདུན་པ་ལ་རིགས་མཐུན་པ་ལའོ་ཟེར་གྱི་མདོ་དེ་ཨ་རེ། ཨོ་དེ་གི་ད་དེ་རེད། དེ་གི་ག་ས་བཤེས་བྲལ་གྱི་ལྟུང་བ་བསྟན་པ་ཟེར་དགོས་རེད་བ། བཤེས་བྲལ་གྱི་ལྟུང་བ། ད་ང་ཚོ་དགེ་སློང་གི་དཔེར་ན་ཞག་བདུན་པའི་སྨན་ཟེར་གྱི་ཡོད་རེད་བ། ཞག་བདུན་པའི་སྨན་ཟེར་གྱི་ཅིག་བུ་རམ་འདྲ་བོ་དང་། ད་འདི་ནད་པ་འདྲ་བོ་དང་། དགེ་འདུན་ལས་བྱེད་དེ་ཚོ་གི་ཆེད་དུ་ཉི་མ་རེ་རེ་བྱིན་རླབས་རྒྱག་མ་དགོས་བྱས་ནས་ག་ད་ཞག་པོ་བདུན་གྱི་བར་མཉམ་དུ་བྱིན་རླབས་བརྒྱབ་ནས་བཞག་ཆོག་ཡ་ཅིག་ཞག་བདུན་པའི་སྨན་ཟེར་གྱི་རེད་བ། ཨོ་དེ་ཚོ་གི་ཤིང་འདེགས་དུས་རེད་བ། ཤིང་འདེགས་དུས་ཁོ་ཚོ་ཤིང་འདེགས་དུས་རིགས་འདྲ་བ་གཅིག་གཅིག་རིགས་འདྲ་བ་རིགས་འདྲ་བ་མ་གཏོགས་དེ་ཡ་ཡོད་མ་རེད། ཞག་བདུན་པའི་སྨན། མར་དང་འབྲུ་མར་སྦྲང་རྩི་ཧྭགས་ངོ་གསུམ། བུ་རམ་ཞག་དང་བདུད་རྩི་ཤིང་ཆུང་སྦྱར་ཟེར་འདུག་ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ་ཟེར་ཞག་བདུན་པའི་སྨན་ཅིག་ཡོད་རེད་བ། ཞག་བདུན་པའི་སྨན་དེ་གི་ཨ་ནི་གཅིག་གཅིག་ལ་ཤིང་འདེགས་ཡ་ཡོད་རེད་བ། ཤིང་འདེགས་ཡོང་དུས་ཞག་བདུན་པའི་སྨན་ཡིན་པ་ཙམ་གྱིས་གཅིག་གཅིག་ལ་ཁོ་ཚོ་ཤིང་དེ་འདེགས་ནས་ལྟུང་བ་དེ་གོས་དགོས་མ་རེད། ཁོ་གཉིས་དཔེར་ན་བུ་རམ། ཞག་བདུན་པའི་སྨན་དེ་ལ་བུ་རམ་འདྲ་བ་ཅིག་ཡིན་ན་བུ་རམ་གྱིས་བུ་རམ་ལ་ཤིང་འདེགས་ཀྱི་རེད། འོ་ན་མར་ཡིན་ན་མར་གྱིས་ཤིང་འདེགས་ཀྱི་རེད་མ་གཏོགས་གཅིག་གིས་བུ་རམ་གྱིས་མར་ལ་ཤིང་འདེགས་པ་འདྲ་བ་དང་མར་གྱིས་བུ་རམ་ཤིང་འདེགས་པ་འདྲ་བ་དེ་འདྲ་ཡོད་མ་རེད་ཟེར་གྱི་རེད། ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ་ཟེར་དུས། ད་དེ་ག་རེ་ཟེར་ན་མདོ་དུས་ག་རེ་བྱ་འདུག་མར་དང་འབྲུ་མར་སྦྲང་རྩི་ཧྭགས་ངོ་གསུམ། དངོས་སུ་གསུངས་ཡ་དེ། ཨོ་མར་གྱི་ཤིང་འདེགས་ས་ལ་མར་འདེགས་པ་དང་། འབྲུ་མར་ཟེར་དུས་ང་ཚོ་སྣུམ་དེར་ཟེར་གི་རེད་བ། སྣུམ། བེ་གང་འདྲ་པོ་སྣུམ་འདྲ་པོ་དེ་ཏིལ་གྱི་སྣུམ་འདྲ་པོ་ཅིག་སྣུམ་ཅིག་རེད་བ། སྣུམ་དེ་ཚོ་ལ་འབྲུ་མར་ཟེར་གི་རེད་བ། འབྲུ་མར་བྱས། ཨ་ནི་སྦྲང་རྩི་བྱས། ཧྭགས་ཟེར་གི་དེ། ག་རེ་ཟེར་འདུག་ཁ་ཤས་ཟེར་ལ་དུ་ཟེར་གི་དེ་རེད་ཟེར་གི་འདུག་གང་ཞིག་དེ་ཧྭགས་ཟེར་གི་དེ། རྒྱ་གར་གྱི་ནི་ལ་དུ་ནི་ཟེར་གི་འདུག་ང་ཚོ་ལ་དུ་ཟེར་གི་རེད་བ་དེ། ལ་དུ། ཏ་སི་མ་ཡིན་ན། ལ་དུ་ཟེར་རྒྱ་གར་གྱི་ཏ་སི་རེད་པས་ནི། ལ་དུ་ཟེར་གི་དེ་ཏ་སི་མ་རེད་པས། མ་རེད་བ། རེད་ཟེར་གི་སྔ་མོ་རེད། ད་དུ་ཅིག་བཟོས་བཞག་ཅིག་འདུག་དེ་མ་རེད། ཟེར་བ་རེད་ཟེར་བཞིན་པ་དེ། འོ་ཁ་ཤས་ཟེར་ན་དེ་འདྲ་ཅིག་ཟེར་ཟིག་ཏུ་ཧྭགས་ཟེར་གི་དེ། འོ་ད་གང་ལྟར་དེ་ཚོ་ཁོ་རང་རིགས་འདྲ་བ་རིགས་འདྲ་བ་ཤིང་འདེགས་དགོས་རེད་ཟེར་ནས་དངོས་སུ་གསུངས་པ་རེད་ཟེར་བ། དངོས་སུ་གསུངས་ནས་ད་མདོ་དུས་ག་རེ་བྱ་དགོས་ཟེར་ན་བུ་རམ། བུ་རམ་གྱི་ཤིང་འདེགས་ས་ལ་བུ་རམ་དགོས་རེད་ཟེར་ནས་ཞག་ཞག་ཡོད་རེད་བ། ང་ཚོ་ཞག་ཟེར་ཇ་དང་དེ་འདྲ་ཞག་ཡོད་རེད་བ། ད་འོ་དེ་ཚོ་གི་ཤིང་འདེགས་ས་ལ་ཞག་དགོས་རེད། ཨ་ནི་བདུད་རྩི་གི་ཤིང་འདེགས་ས་ལ་བདུད་རྩི་དགོས་རེད་ཟེར་ནས་འོ་དེ་མདོ་དུས་བྱ་རྒྱུ་ས་རེད། ཡ་ད་དེ་མདོ་ག་རེ། ཨོ་ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ་ཟེར་ཏེ། ག་ཟེར་བ་ཡ། ཞག་བདུན་པའི་སྨན་གྱིས། ཞག་བདུན་པའི་སྨན་གྱིས། དེ་ནི་ཞག་བདུན་པའི་སྨན་གྱིས་གང་ལྟར་ཤིང་འདེགས་ས་དེ་ལ་འདེགས་ས་དང་འདེགས་བྱ་དང་འདེགས་བྱེད་གཉིས་ཀ་རིགས་མཐུན་པ་ཞིག་དགོས། རིགས་མཐུན་པ་ཞིག་དགོས། རིགས་མི་མཐུན་པར་ཤིང་འདེགས་པ་མེད། སྨན་དེ་ག་ང་ཚོ་དེ་མ་ད་འདི་གི་ཞག་བདུན་པའི་སྨན་ཟེར་མཁན་དེ་ང་ཚོ་ད་ལྟ་ང་ཚོ་དེ་ཚོས་དེ་འདྲ་བྱིན་རླབས་དེ་གང་བྱུང་མང་བྱུང་བཞག་ཆོག་གི་མེད་རེད་དེ། ནད་པ་འདྲ་པོ་དང་དགེ་འདུན་ལས་བྱེད་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་ཉི་མ་རེ་རེ་ཚོ་བྱིན་རླབས་རྒྱག་ལོང་མེད་ཡིན་ཙང་ཉི་མ་བདུན་ཅིག་གི་བར་སྡེབ་ཅིག་རྒྱབ་ཆོག་གི་ཡོད་རེད། བདུན་ཅིག་ཉར་ནས་བདུན་འདས་ནས་བརྒྱད་པའི་སྐྱ་རེངས་ཤར་འོང་ན་ཡང་བསྐྱར་རྒྱབ་སྐྱོར་བྱས་ན་མ་གཏོགས་ཡང་བསྐྱར་ཉར་སོང་ན། རེད་བ། ཨ་ནི་དེ་ག་ས། དེ་ལྟུང་བ་སྐྱེ་བ་ད། རེད་བ། ཁོ་རང་རང་སྟོབས་ཀྱིས་ཞག་བརྒྱད་པའི་སྐྱ་རེངས་ཤར་སོང་ན་རང་སྟོབས་ཀྱིས་ལྟུང་བ་སྐྱེ་འོང་རེད་བ། ཨ་ནི་གཞན་དག་ཅིག་སྔ་མའི་སྟོབས་ཀྱིས་སྐྱེ་བ་ན་ཤན་སྟོབས་ཀྱིས་ལྟུང་བ་སྐྱེ་འོང་རེད་བ། རེད། ཨོ་ད་དེ་འདྲ་ཅིག་རེད། མ་དང་སྒྲོལ་མ་གྲངས་ཚང་ཧ་གོ་སོང་། བུ་རམ་ཞག་དང་བདུད་རྩི་ཤིང་བྱུང་སྦྱར། རེད། ད། ཆུང་བ་ཉིད་ཀྱིས་དུམ་བུ་དེ་ནི་མི་འགྱུར་ཟེར་གྱི་ད་རེད། ཨོ་ཆུང་བ་ཉིད་ཀྱིས་དུམ་བུ་དེ་ནི་མི་འགྱུར་རོ་ཟེར་གྱི་དེ་གི་ཆོས་གོས་ཆུང་འགྱུར་ངོས་བཟུང་གཞན་དུ་དེ་ས་རེད། ད་ང་ཚོ་འདི་ཟེར་གྱི་ཡོད་མ་རེད། ཨོ། དགེ་སློང་དཔེར་ན་ཆོས་གོས་འབྲལ་ལྟུང་འདྲ་པོ་ཞིག་ཕོག་པ་ཟེར་བ། ཆོས་གོས་འབྲལ་ལྟུང་ཕོག་ཚར་ནས་ད་དངོས་གནས་བྱས་ན་ཆོས་གོས་འབྲལ་ལྟུང་གི་ལྟུང་བ་དེ་བཤགས་པ་ལ་ང་ཚོ་སྤང་བྲལ་བཏང་དགོས་རེད་བ། རེད་བ། ཆོས་གོས་དེ་ཉི་མ་གཅིག་ཞག་པོ་གཅིག་སྤང་བྲལ་བཏང་དགོས་རེད་བ། ད་དེ་འདྲ་སྤང་བྲལ་བཏང་བ་ལ་དེ་སྤང་བྲལ་བཏང་བ་ལ་ཆོས་གོས་དེ་ཅིག་མེས་ཚིག་པ་འདྲ་པོ་དང་འབུས་ཟས་པ་འདྲ་པོ་བྱས་ནས་ཆོས་གོས་པའི་དུམ་བུ་ཆུང་ཆུང་ཞིག་མ་གཏོགས་ལྷག་མེད་ན། དེ་སྤང་བྲལ་བཏང་དགོས་རེད་པས་ཟེར་དེ་སྤང་དགོས་མ་རེད་ཟེར་གི་རེད། ཆུང་བ་ཉིད་ཀྱིས་དུམ་བུ་དེ་ནི་མི་འགྱུར་རོ་ཟེར་ཏེ། ཨ་རེད། ཆོས་གོས་པའི་མེས་ཚིག་ནས་ད་ཆུང་ཆུང་ཅིག་མ་གཏོགས་ལྷག་མེད་ན་ལྟུང་བ་འདི་བྱུང་ཚར་བ་བྱས། ཆོས་གོས་དེ་འདྲ་ཅིག་མ་ལྷག་མེད་ན་ད་ཁོ་ལྟུང་བ་འདི་བཤགས་པ་ལ་སྤང་བྲལ་བཏང་དགོས་རེད་ཟེར་ན་བཏང་དགོས་མ་རེད། ཁོ་སྤང་བྲལ་བཏང་རིན་ཡོད་མ་རེད་ཟེར་གྱི་རེད། འདི་ཆུང་བ་ཉིད་ཀྱིས་དུམ་བུ་དེ་མི་འགྱུར་ཟེར། རེད་སོང་། ཨོ་ཆོས་གོས་ཆུང་འགྱུར་ངོས་བཟུང་། ཨ་ནི་གཞན་མདོར་བསྡུས་ཟེར་དེ་ད། ད་གཞན་ག་རེ་གོ་སྣམ་སྦྱར་དང་ཨ་ནི་མཐང་གོས་འདྲ་པོ་དང་དེ་ནི་ག་རེ་གཞན་དག་ག་རེ་ག་རེ་གོ་རྒྱུ་ད། སྤང་བྲལ་བཏང་དགོས་ཀྱི་ད་སྤང་བྲལ་བཏང་དགོས་ཀྱི་སྤྱིར་བཏང་ནི་སྤང་ལྟུང་30་ཡོད་ར་ཕ་ཡི། ཕ་ཡི་སྤང་ལྟུང་30་ཡོད་ར་ཨོ་སྤང་ལྟུང་30་ནང་ལས་ད་ག་འདྲ་སྤང་བྲལ་བཏང་དགོས་ཡག་རྫས་དེ་ཁོ་ཆུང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 ་ཅིག་རེད་ཟེར་ན་སྤང་བྲལ་བཏང་མི་དགོས། དེ་མདོར་བསྡུས་བྱ་རྒྱུ་ར། ད་ཅི་ལབ་དེ་ཆུང་བ་ཉིད་ཀྱིས་དུམ་བུ་དེ་ནི་མི་འགྱུར་རོ་ཟེར། ཨོ་དེ་ལྟུང་བ་དེ་དངོས་གཞི་ཕྱིར་བཅོས་བྱེད་པའི་སྐབས་ལ་ནི་ལྟུང་བ་ཕྱིར་བཅོས་བྱེད་པ་ལ་ཁོ་དེའི་ཆེད་ལས་དེ་སྤང་བྲལ་དེ་བཏང་དགོས་རེད་པས་ཟེར་དེ་བཏང་དགོས་མ་རེད། ཨོ་ཡ་ན་གང་བཏང་མ་རེད། ཨ་ནི་དེ་ཤ་ཆེར་བ་ཆོས་གོས་ཆུང་འགྱུར་ངོས་བཟུང་གཞན་མདོར་བསྡུས། ད་ང་ཚོ་དེ་གཅིག་ར་ཅིག་ལ་ཞིག་དེ་ཤ་ཆེ་དེ་ཞིག་ད་ནི་མདོར་བསྡུས་གསུམ་རྫོགས་འགྲོ་གི་ཨ་རེད། དགེ་འདུན་འབྲལ་ཉེས་ངོས་བཟུང་གཞན་མདོར་བསྡུས་ཟེར་དེ་རེད། ད་དགེ་འདུན་གྱི་ཆོས་གོས་ཡོད་རེད་བ། ང་ཚོ་དགེ་འདུན་གྱི་ཆོས་གོས་སྤྱི་པའི་ཆོས་གོས་དེ་འདྲ་དགེ་སློང་གི་གཡར་ནས་བྱིན་རླབས་རྒྱག་ཡ་དེ་འདྲ་ཡོད་ཨ་རེད། ཨོ་དེ་ཚོ་ལ་བརྟེན་པའི་གི་དེ་ནི་དགོན་པ་བའི་འབྲལ་སྤང་དང་ཞག་གཅིག་གི་འབྲལ་སྤང་དེ་འདྲ་བྱུང་སོང་ན་དེ་ལ་སྤང་བྲལ་བཏང་དགོས་རེད་ཟེར་བཏང་དགོས་ཀྱི་མ་རེད་ཟེར། དགེ་འདུན་གྱི་ཆོས་གོས་རེད་དེ་རེད་བ། དགེ་འདུན་སྤྱི་པའི་ཆོས་གོས་དེ་འདྲ་ཡོང་ག་རེད། ཨོ་དེ་འདྲ་དགེ་སློང་དེ་འདྲ་ཆོས་གོས་མེད་མཁན་དེ་མར་གཡར་ནས་དེ་ལ་བྱིན་རླབས་རྒྱབ་ཆོག་གི་ཡོད་རེད། བྱིན་རླབས་རྒྱབ་ནས་དགེ་སློང་གི་བྱིན་རླབས་ཤོར་སོང་ན། ད་ལྟུང་བ་དེ་བཤགས་བཞག་ན་འགྲིག་གི་རེད་མ་གཏོགས་ཅིག་གིས་དེ་གི་ཆེད་ལས་ལ་སྤང་བྲལ་བཏང་དགོས་རེད་ཟེར་ན་དེ་བཏང་དགོས་མ་རེད་ཟེར། དགེ་འདུན་གྱི་ཡང་ངོ་ཟེར་ཏེ། ཡང་ངོ་ཟེར་གི་ད་ཅི་ཅིག་ཆོས་གོས་ཆུང་ཆུང་དེ་སྤང་ག་ས་སྤང་བྲལ་བཏང་མི་དགོས་པ་ནང་བཞིན་གྱི་དགེ་འདུན་གྱི་དེ་ལ་སྤང་བྲལ་བཏང་དགོས་ཀྱི་མ་རེད་ཟེར་ཡོད་རེད་བ། ཨོ་དེ་བཞིན་དུ་ད་ང་ཚོ་མདོ་སྡེ་གི་མདོ་བདུན་དེ་རྫོགས་འགྲོ་གི་མ་རེད། ཨོ་དེ་བཞིན། ད་དགེ་འདུན་འབྲལ་ཉེས་ཟེར་དེ་ཡིན་པ་ང་ཚོ་དཔེར་ན་དགེ་འདུན་གྱི་ཆོས་གོས་སྣམ་སྦྱར་གང་ཡང་རུང་ཅིག་གཡར་བྱས་ནས་ད་དེ་ལ་ཡང་ཞག་གཅིག་གི་འབྲལ་སྤང་དང་དགོན་པ་བའི་འབྲལ་སྤང་ཟེར་གཉིས་ཡོད་རེད། རག་སོང་། སྐུ་ཞབས་མཁན་འདྲ་རག་སོང་། གང་དང་། ལ། ཨོ་དེ་དགེ་འདུན་འབྲལ་ཉེས་ཟེར་བ། ཁྱེད་ཚོ་དེ་ཞིབ་ཚགས་པ་གཟིགས་མ་གཏོགས། དགེ་འདུན་འབྲལ་ཉེས་སྤྱིར་བཏང་ང་ཚོ་ད་འདི་འབྲལ་ལྟུང་ཕོག་སའི་སྦྱོར་བ། ཆོས་གོས་དང་དེ་ཚོ་འབྲལ་ལྟུང་ཕོག་སའི་སྦྱོར་བ། སོ་སོའི་ཆོས་གོས་བྱིན་རླབས་ཡོད་མཁན་དེ་གནས་ཐ་དད་ཅིག་ལ་ཕར་ལས་སོང་ན་དེ་ནི་ལྟུང་བ་ཅིག་སྐྱེ་ཡ་ཡོད་རེད་བ། འོ་དེ་ལ་ལྟུང་བ་དེ་ལ་ཞག་གཅིག་གི་འབྲལ་སྤང་ཟེར་འབྲལ་བ་ཟེར་དང་དགོན་པ་བའི་འབྲལ་བ་ཟེར་གཉིས་ཡོད་རེད་བ། ད་རེད། ང་ཚོ་ནམ་རྒྱུན་དགོན་པ་འདི་རེ་ནང་བསྡད་མཁན་དེ་ཚོ་ཡིན་ན་ཞག་པོ་གཅིག་ཁོ་རང་མཚམས་ཐ་དད་ལས་སོང་ན་ལྟུང་བ་ཞག་གཅིག་འབྲལ་བ་ཟེར་གྱི་ཡོད་རེད་བ། དགེ་སློང་དགོན་པ་བ་ཟེར་གྱི་ཡང་རི་ལ་སྒོམ་རྒྱག་མཁན་གྱི་དགེ་སློང་ཅིག་ཡོད་རེད་བ། འོ་དེ་ཚོ་ཞག་པོ་དྲུག་གི་རིང་ལ་ཆོས་གོས་གཞན་དག་ལ་བཞག་ཆོག་གི་ཡོད་རེད། ག་རེ་ཟེར་ན། ཡི་ག་ཆུང་ཀུ་འདི་འདྲ་ཉག་འདི་འདྲ་བརླག་འགྲོ་ཡི་ཉེན་ཁ་ཡོད་པ། ཨོ་ཞག་པོ་དྲུག་བར་འདི་འདྲ་བཞག་ཆོག་རེད། ཨོ་ཞག་པོ་དྲུག་ལས་ཕར་ཡོལ་སོང་ན་ནི་དེ་དགོན་པ་བའི་འབྲལ་སྤང་ཟེར་མཁན་སྐྱེ་གི་ཡོད་རེད། ད་དེ་འདྲ་གི་འབྲལ་སྤང་སྐྱེ་ས་གི་ཆོས་གོས་དེ་དགེ་འདུན་ལ་གཡར་བཞག་པའི་ཆོས་གོས་ཅིག་ཡིན་ན། རེད་པ། དགེ་འདུན་ལ་གཡར་བཞག་པའི་ཆོས་གོས་དེ་ལ་ནི་ཞག་གཅིག་གི་འབྲལ་སྤང་དང་དགོན་པ་བའི་འབྲལ་སྤང་གཉིས་སྐྱེ་གི་ཨ་རེད། ཨོ་སྐྱེ་གི་ཡོད་ན་ད་དེ་འདྲ་གི་ལྟུང་བ་དེ་བཤགས་པ་དེའི་ཚེ་དགེ་འདུན་གྱི་ཆོས་གོས་དེ་སྤང་དགོས་རེད་པས། སྤང་འབྲལ་བཏང་དགོས་རེད་པས་ཟེར་ན། ཨོ་དེ་སྤང་མི་དགོས་ཟེར་བ་རེད། ཨ་ཀོ། དགེ་འདུན་འབྲལ་ཉེས་ངོས་བཟུང་ཟེར་ཏེ། དགེ་འདུན་གྱི་འབྲལ་ཉེས་ཤོག་ཟེར་ན། དགེ་འདུན་གྱི་ཞག་གཅིག་ཨོ་འབྲལ་སྤང་དང་། ཨོ་ནི་དགོན་པ་བའི་འབྲལ་སྤང་། ཨོ་ཡ། ཆོས་གོས་དེ་དགེ་འདུན་གྱི་ཡིན་པ་བྱས་ནས་དགེ་སློང་མ་གཡར་བཞག་ནས་བྱིན་རླབས་རྒྱག་ཡ་དེ་འདྲ་ཡོད་རེད་པ། ཨོ་ད་དེ་ཞག་པོ་གཅིག་འབྲལ་དང་ནི་ཞག་དྲུག་འབྲལ་སོང་ན་ལྟུང་བ་ཞིག་སྐྱེ་དགོས་རེད་པ། ད་དེ་འདྲ་ལྟུང་བ་དེ་བཤགས་དུས་ཆོས་གོས་སྤང་འབྲལ་ཟེར་མཁན་གཅིག་བཏང་འདུག་ནམ་རྒྱུན་ངོ་གསོ་སྦྱོང་ལ་དེ་བྱས་སྤང་འབྲལ་བཏང་དགོས་རེད་ཟེར་ན། ཨོ་དེ་སྤང་འབྲལ་བཏང་དགོས་མ་རེད་ཟེར་ད། དགེ་འདུན་འབྲལ་ཉེས་ངོས་བཟུང་། གཞན་མདོར་བསྡུས་ཟེར་དུས་ད་གཞན་དག་གི་ང་ཚོ་སྤང་འབྲལ་བཏང་དགོས་ཡག་གི་ཡང་གཞན་དག་ཡོད་རེད་པ། སྤང་ལྟུང་མང་པོ་ཡོད་རེད་པ། ཨོ་དེ་ཚོ་ཡང་དགེ་འདུན་གྱིས་གཡར་བཞག་པའི་ཡོ་བྱད་དེ་འདྲ་ཡིན་ན་དེ་སྤང་འབྲལ་བཏང་མི་དགོས། དེ་ལ་མདོར་བསྡུས་བྱ་རྒྱུ་རེད། དངོས་སུ་གསུངས་ས་དེ་གཉིས་ལ་གསུངས་པ་རེད་ཟེར་བ། དགོན་པ་བའི་འབྲལ་སྤང་དང་ཞག་གཅིག་འབྲལ་སྤང་གཉིས་ལ་དངོས་སུ་གསུངས་ནས། ཨ་ནི་གཞན་དག་དེ་ཚོ་ལ་སྤང་འབྲལ་བཏང་མི་དགོས་པ་དེ་མདོར་བསྡུས་བྱ་རྒྱུ་ཡིན། དེ་ཕྱིར་དེ་ལྟར་གཉིས་ཚོགས་རེད་སོང་། རེད་རེད། ད་ང་ཚོ་གྲོང་ལས་རྒྱང་གྲགས་གཅིག་བར་དུ་ཕྱིན། དེ་ལ་ཟེར་གྱི་རེད། དགོན་པ་ཟེར་དུས་གང་ལྟར་གནས་དབེན་པ་ཟེར་གྱི་རེད། ད་ལྟ་ང་ཚོའི་འདི་དགོན་པ་འདི་སྤྱིར་བཏང་ནི་ང་ཚོ་དགོན་པ་རེད་འདི། ད་འདི་དགོན་པ་འབྲལ་སྤང་ཟེར་གི་དགོན་པ་འདི་རིགས་ཡོད་མ་རེད། འདི་ང་ཚོ་དགེ་སློང་གྲོང་རྡལ་བ་ཟེར་གི་འདི་རིགས་ཡོད་རེད་བ། འདི་པ་དགོན་པ་འདི་ཚོའི་ནང་གི་འདི་དགེ་སློང་གྲོང་རྡལ་བ་ཟེར་གི་ཡོད་རེད་བ། དགོན་པ་ཟེར་གི་འདི་ད་ཁོ་རང་གནས་དབེན་པ། རྒྱང་གྲགས་གཅིག་བར་དུ་ཆོད་ཀྱང་རེད། ཨོ་ད་དེ་ཡིན་ད། དགེ་འདུན་འབྲལ་ཉེས་ངོས་བཟུང་གཞན་མདོར་བསྡུས། ད། རྣམ་དག་འཆགས་ཉེས་ཟླ་འཇོག་རང་སྡུག་ལྟུང་མེད་འབྱུང་ཟེར་གྱི་ཨ། འདི་དེ་ཡིན་པ། རྣམ་དག་ཟེར་དུས་ཆོས་གོས་ལས་ཀྱང་རྣམ་པར་དག་ནའོ་ཟེར་གྱི་ཨ་རེད། མདོ་དེ་འདྲ་ཞུ་བ། འདི་དང་འདི་དེ་དགེ་འདུན་འབྲལ་ཉེས་ཟེར་གྱི་མདོ་དེ་དེར་ད་དགེ་འདུན་གྱི་ཡང་ངོ་ཟེར་གྱི་དེར་བས། ཨོ་དགེ་འདུན་གྱི་ཡང་ངོ་ཟེར་གྱི་མདོ་དེར་བ། དགེ་འདུན་གྱི་ཡང་ངོ་ཟེར་དུས་དེ་ཡང་སྒྲ་དེ་ག་རེ་ཟེར་དགོས་ཟེར་ན། ད་ཅི་བདག་གི་ཆོས་གོས་འབྲལ་ལྟུང་ཕོག་ནས་ནི་ཆོས་གོས་ཚིག་ནི་ཆུང་ཆུང་ཅིག་མ་གཏོགས་མེད་ན་སྤང་འབྲལ་བཏང་མི་དགོས་ཟེར་ནས་སྔོན་གསུངས་ཡོད་རེད་བ། རེད་བ། ཆུང་བ་ཉིད་ཀྱི་དུམ་བུ་དེ་ནི་མི་འགྱུར་གསུངས་རེད་བ། འོ་དེ་སྤང་འབྲལ་བཏང་མི་དགོས་པ་མ་ཟད་ནི། དགེ་འདུན་གྱི་ཆོས་གོས་གཡར་ནས་ནི་འབྲལ་ལྟུང་གཉིས་གང་རུང་ཕོག་སོང་ན་ཡང་དེ་ལ་དེ་སྤང་འབྲལ་བཏང་མི་དགོས་ཟེར་བ་རེད། དགེ་འདུན་གྱི་ཡང་ངོ་། མདོ་ཁོ་རང་གི་ད་ག་རེ་བསྟན་ཡོད་ན་ཧ་གོ་དགོས་རེད་བ། འོ་དེ་བཞིན། ད་ཆོས་གོས་ལས་ཀྱང་རྣམ་པར་དག་ནའོ་ཟེར་གྱི་དེ་གི་ག་རེ་བསྟན་ཡོད་ཟེར་ན། ད་དེ་རེད། རྣམ་དག་འཆགས་ཉེས་ཟླ་འཇོག་རང་སྡུག་ལྟུང་མེད་འབྱུང་ཟེར་དུས་ད་དེ་ག་ས། ཆོས་གོས་དེ་ང་ཚོ་དེ་ཡོང་ར་ཐོད་པ་དེ་འདྲ་ཡོང་ར། ཆོས་གོས་དང་སྣམ་སྦྱར་དེ་འདྲ་ཐོད་པ་ཡོང་ར་བ། འོ་དེ་ལ་རྣམ་དག་གི་ཆོས་གོས་དེ་རྣམ་དག་བྱིན་རླབས་རྒྱབ་ཟེར་གྱི་འདུག་བ། རྣམ་པར་དག་ཟེར་ཆོས་གོས་རྣམ་དག་གི་བྱིན་རླབས་ཟེར་གྱི་རྒྱབ་ཀྱི་འདུག་བ། འོ་དེ་བྱིན་རླབས་དེ་རྒྱབ་ཡིན་ན་ཟླ་འཇོག་དང་ནི་དེ་འདྲ་གི་ལྟུང་བ་རང་སྡུག་དང་ཤིན་སྡུག་གི་ལྟུང་བ་སྐྱེ་གི་མ་རེད། ཐོད་པ་ཉར་ན་ཡང་། ཆོས་གོས་ཞག་པོ་10ལས་ལྷག་པ་ཉར་ན་སྐྱེ་གི་མ་རེད། ཟླ་འཇོག་དེ་ཟླ་གཅིག་ལས་ལྷག་པ་ཉར་ན་ཡང་ལྟུང་བ་སྐྱེ་གི་མ་རེད་ཟེར་ནས། ཁོ་གཉིས་གཉིས་པོ་ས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 ོ་གསུངས་བཞག་ཡོད་པ་དེ་ད་ལྟ་འདི་མདོ་གཅིག་གི་ཚུལ་བསྡུས་པ་ཡིན། དེ་ཡིན་ཙང་ཚིག་ཚོགས་སྐྱོང་བ་ཡིན། ཡ། རྣམ་དག་འཆགས་ཉེས་ཟེར། འཆགས་ཉེས་ག་རེ། འཆགས་ཉེས་དེ་ལྷུང་བཟེད་ཞབས་ཀྱུ་འཆང་བ་དང་། ཨོ་ཁོས་ཞབས་ཀྱུ་འཆང་བ་གཉིས་བྱས། དེ་ནས་ཟླ་འཇོག་བྱས། དེ་ཚོ་ལ་ནི་ག་རེ་ཟེར། རང་སྡུག་དང་ཤིན་སྡུག་གི་ལྟུང་བ་མི་འབྱུང་ཟེར་ག་ཟེར་གི་རེད། ཨོ་རྣམ་དག་གི་བྱིན་རླབས་རྒྱག་གི་ཡིན་ན་འཆགས་ཉེས་དང་ཟླ་འཇོག་དེ་ལ་དེ་ནི་རང་སྡུག་གི་ལྟུང་བ་སྐྱེ་གི་མ་རེད། ཤིན་སྡུག་གི་ལྟུང་བ་སྐྱེ་གི་མ་རེད་ཟེར་ནས་ཁོ་ཚོ་གསུམ་པོ་སུ་དེ་ལ་སོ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 ་ལུང་གཞི་སྐབས་སུ་སོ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 ་གསུངས་བཞག་ཡོད་རེད། དེ་ད་ལྟ་མདོ་རྩ་བ་འདིའི་སྐབས་སུ་གང་ག་ཚིག་གཅིག་གི་ཚུལ་བསྡུས་པ་ཡིན་ཙང་ཨ་ནི་ཚིག་ཚོགས་སྐྱུངས་པ་ཡིན། ཡ་རང་སྡུག་ལྟུང་བ་ཟེར་ན་ག་རེ་བྱེད་ས་ལེ། ཀུ་ཅོ་ཡིན་ད་ཀུ་ཅོ་ཀུ་ཅོ་ག་རེ། དཔེར་ན་ཆོས་གོས་ཞབས་ཀྱུ་འཆང་བ་དེ་ལ་ལྟུང་བ་སྐྱེ་སྟངས་དེར་གཉིས་འདུག་རང་སྡུག་གི་ལྟུང་བ་སྐྱེ་བ་ཟེར་གྱི་དང་ཤིན་སྡུག་ལྟུང་བ་ཟེར་གྱི་སྐྱེ་བ་འདུག་གད་མོ་ག་ནི་ཆེ་མ་འདྲ་བྱེད་ས་ཀྱི་ལུགས་ཀྱི་རེ་ལེན་གད་མོ་ག་ནི་ཆེ་མོ། དེ་ཟེར་སོང་། དཔེར་ན་གོས་ཁོ་རང་གཉིས་ནས་རེད་བ། ཁོ་རང་རང་ངོས་ནས་དྲན་ནས་ཁོ་རང་གོས་ཁོ་རང་རང་གཉིས་ནས་པའི་ཞག་པོ་10འདས་སོང་ན། 10བར་དུ་ཉར་ཆོག་གི་རེད་བ། ཨོ་10བར་འདས་ནས་11སྐྱ་རེངས་ཤར་སོང་ན་ཁོ་རང་ལ་རང་སྡུག་གི་ལྟུང་བ་སྐྱེ་རེད། ད་སྔས་མ་གོས་གཅིག་རྙེད། ཚེས་པ་1འདྲ་བ་ཅིག་ལ་གོས་གཅིག་རྙེད། དེ་ཡང་བྱིན་གྱིས་མ་བརླབས་བྱས། ཚེས་པ་3་4ཚེས་པ་ཅིག་ལ་གོས་གཅིག་རྙེད། ད་དེ་འདྲ་བྱས་ནས་ཁོ་གཉིས་གཉིས་མ་མཉམ་དུ་བྱས་ནས་བྱུང་ཙང་། ཚེས་པ་11པའི་སྐྱ་རེངས་ཤར་སོང་ན། སྔ་མ་དེ་ལ་ཁོ་རང་རང་སྡུག་གི་ལྟུང་བ་སྐྱེ་འོང་རེད། ཁོ་རང་རང་ཞག་པོ་10་རེད་པ་རེད་བ། ད་མཇུག་མ་དེ་སྔོན་མ་དེ་གི་ཤན་གོས་ནས་ཁོས་སྐྱོན་ཤོར་ནས། ཨོ་ཤན་གོས་ནས་ཤན་སྟོབས་ཀྱི་ལྟུང་བ་ཟེར་སྐྱེ་འོང་སེམས་པ། ཨ་རེ། ཁོ་རང་རང་དེ་ཞག་པོ་10་ལོངས་ཡོད་མ་རེད་བ། ལོངས་ཡོད་མ་རེད་དེ་སྔ་མ་བྱིན་གྱིས་མ་བརླབས་དེའི་སྟོབས་ཀྱིས་ཁོ་ཞག་10་ལོངས་པ་བྱས་པ་རེད། ཨོ་དེ་འདྲ་གི་ལྟུང་བ་སྐྱེ་གི་ཡོད་རེད་བ། ད་ད་ལྟ་རྣམ་དག་གི་བྱིན་རླབས་བྱེད་ཀྱི་ཡིན་ན་ཨོ་དེ་རང་སྟོབས་དང་ཤན་སྟོབས་ཀྱི་ལྟུང་བ་མི་སྐྱེ་ཟེར་ནས། མི་སྐྱེ་ས་དེ་ག་ཚད་ལ་སོང་བ་ཟེར་ན། གོས་ཞག་10་འཆང་བ་བྱས། ལྷུང་བཟེད་ཞག་10་འཆང་བ་བྱས། ཟླ་འཇོག་བྱས། འོ་དེ་གསུམ་ལ་ཡང་ནི་མདོ་ལས་སོ་སོ་སོ་གསུངས་བཞག་ཡོད་རེད། དེ་ཡིན་ཙང་འདི་མདོ་རྩ་བའི་ནང་ལ་ཆོས་གོས་ལས་ཀྱང་རྣམ་པར་བརྟགས་ནའོ་ཟེར་གྱི་ཚིག་གཅིག་གི་ནང་ཚུད་དུས་ཨ། འོ་དེ་ཡིན་དུས་ནི་དེ་ལ་ཚིག་ཚོགས་སྐྱོང་ཟེར། ཚིག་ཚོགས་སྐྱོང་ཟེར་གོ་ད་ཧ་གོ་གོ་ད། རྣམ་དག་བྱིན་རླབས་ཟེར་འདིར་གསུངས་འདུག་ད་ག་འདྲ་ཅིག་གཞན་གྱི་དོན་དུ་འདི་རེད་འདི་རེད་ཡིན་ཟེར་ཆོ་ག་འདོན་ཡ་ཞིག་འདུག་དེ་ཡི་བྱིན་ཁྱད་པར་ཡོད། རྣམ་དག་བྱིན་རླབས་བརྒྱབ་སྟེ་དངོས་སུ་ཁོ་རང་འདི་དང་འདི་གི་ཆེད་དུ་ཡིན་ཟེར་དམིགས་སུ་བཀར་ནས། རབ་ཏུ་བྱུང་ངེས་པ་ཟེར་ཡ་དེ་མང་ད་རྒྱུ་རྩ་དེ་ནི་གཞན་རབ་ཏུ་བྱུང་མཁན་བྱུང་ན་ཟེར་གྱི་ངེས་པ་མེད་པ་བྱས། རྒྱུ་རྩ་རབ་ཏུ་བྱུང་མཁན་བྱུང་ན་དེའི་ཆེད་དུ་ཡིན་ཟེར་ཉར་བ་དེ་ལ། ད་ཁྱིམ་པ་ཟེར་ན་མ་རེད། ད་རྒྱུ་རྩ་ད་ག་འདྲ་རབ་ཏུ་བྱུང་མཁན་ཅིག་ཡོང་ན་ད་དེའི་ཆེད་དུ་ཡིན་ཟེར་ཅང་ཟེར་རབ་ཏུ་བྱུང་མཁན་ངེས་པ་མེད་པ་བྱས། རྣམ་དག་གི་བྱིན་རླབས་བརྒྱབ་སྟེ་ད་ལྟ་དངོས་སུ་བཀར་ནས་དགེ་སློང་དེ་ན་མཁན་པོ་སོ་སོའི་མཁན་པོ་ཡིན་ན་མཁན་པོ། མཁན་པོ་མ་ཡིན་གྱི་གཞན་དག་ཡིན་ན་དེ་ཚོ་གི་མིང་དངོས་སུ་སྨོས་ནས་བྱིན་རླབས་བརྒྱབ་དགོས་འདུག་རྣམ་དག་བྱིན་རླབས་ཟེར། ཆོས་སྐོར་རྣམ་དག་བྱིན་རླབས་བརྒྱབ་ཟེར་ཅང་འདུག་འདི་རྣམ་དག་བྱིན་རླབས་བརྒྱབ་འདི་རིན་ཕྲེང་ནང་གསུངས་པའི་འདི་ལྟོས་ཨ། ནས། ཚེ་དང་ལྡན་པ་དགོངས་སུ་གསོལ་ཟེར་གོ། ད་ག་རྣམ་དག་བྱིན་རླབས་རྒྱག་ས་ཅིག་ད་དགེ་སློང་རབ་ཅིག་ཡོད་ཀྱི་མདུན་ལ་ཡང་ང་ཚོ་ནམ་རྒྱུན་ཆོས་གོས་བྱིན་རླབས་རྒྱག་ནང་བཞིན་དགེ་སློང་རབ་ཅིག་མདུན་ལ་ཡང་ད་ཕྱག་འཚལ། ཚེ་དང་ལྡན་པ་དགོངས་སུ་གསོལ་ཟེར། བདག་མིང་འདི་ཞེས་བགྱི་བའི་ཟེར་སོ་སོའི་མིང་འདི་ལབ། གོས་ལྷག་པར་ཟེར་རྣམ་དག་བྱིན་རླབས་རྒྱག་དེ་སོ་སོའི་ཡོ་བྱད་དེ་རྣམ་དག་བྱིན་རླབས་རྒྱག་ཡོད་མ་རེད་བ། སོ་སོ་གི་གོས་ལྷག་མ་དེ་ལ་རེད་བ། ཆོས་གོས་རྣམ་གཞག་ག་རེ་ཡིན་ན་ཆོས་གོས་རྣམ་གསུམ་གྱི་ཐོས་པ་དེ་ལ་བྱིན་རླབས་རྒྱག་དགོས་ཀྱི་འདུག་བ། གོས་ལྷག་པར། གོས་ལྷག་པ་རྣམ་པར་མ་བརྟགས་པ་རྣམ་པར་བརྟགས་པར་འོས་པ་འདི། ད་ལྟ་རྣམ་པར་མ་བརྟགས་པ་ཟེར་དུས་ད་ལྟ་སོ་སོའི་གང་ལྟར་གཞན་ལ་གཞན་གྱི་བསམ་ཡིན་གཞན་གྱི་ཆེད་དུ་ཡིན་བསམ་ནས་ད་ལྟ་ང་ཚོ་མ་ཟེར་ད་བྱིན་གྱིས་བརླབས་མེད་པ་དེ། བྱིན་གྱིས་བརླབས་མེད་པ་ཡིན་པ་ལ་བྱིན་གྱིས་བརླབས་འོས་པ་དེ་ནི་ངས་བྱིན་གྱིས་བརླབས་ཀྱི་ཡིན། དོན་དག་དེ་རེད་འདུག་རྣམ་པར་མ་བརྟགས་པ་རྣམ་པར་བརྟགས་པར་འོས་པ་འདི། མཁན་པོའི་ལག་པར་རྣམ་པར་བརྟག་པར་བགྱིའོ། ད་དེ་རྣམ་དག་བྱིན་རླབས་རྒྱག་ཟེར་དངོས་སུ་མཁན་པོ་འདྲ་པོ་ཞིག་གི་ཆེད་དུ་ཡིན་ན། ཨོ་མཁན་པོའི་ཡིན་པ་ངས་བྱིན་གྱིས་བརླབ་ཀྱི་ཡིན། རྣམ་པར་བརྟག་པར་བགྱིའོ། མཁན་པོ་ལ་ཡིད་གཏད་དེ་བཅང་བར་བགྱིའོ། ངས་དེ་མཁན་པོའི་ཡིན་བསམ་ནས་ངས་ཉར་གྱི་ཡིན། རྐྱེན་ཇི་ལྟ་བ་བཞིན་དུ་བགྱིའོ་ཟེར་ནས་རྒྱུ་རྩ་བེད་སྤྱོད་འདྲ་པོ་དེ་ག་འདྲ་ཞིག་བཏང་དགོས་ན་བཏང་གི་ཡིན་ཟེར། ཨོ་དེ་འདྲ་ཞིག་ལན་གསུམ་འདོན་དགོས། རྣམ་དག་བྱིན་རླབས་ཟེར། ད་དེ་ད་ལྟ་མཁན་པོ་ལ་ཡིན་པ་འོ་འདི་བཏང་ད། མཁན་པོ་མ་ཡིན་ན་དགེ་སློང་གཞན་དག་ཡིན་ན་གཞན་དག་ག་རེ་ཡིན་ན་དེའི་མིང་སྨོས་ནས་ལབ་དགོས་ཟེར་འདུག་ཨ་རེ། མཁན་པོ་ལས་གཞན་ལ་ཟེར་འདི། མཁན་པོ་ལས་གཞན་ལ་རྣམ་པར་བརྟགས་ན་ཆེ་གེ་མོ་ཞེས་མིང་བརྗེས། ད་དགེ་སློང་སུའི་ཆེད་དུ་ཡིན་ན་དེའི་ཆེད་དུ་ཡིན་ཟེར་ནས་མིང་བརྗེ་ཡ་དེ་རེད་འདུག་ཨོ་རྣམ་དག་བྱིན་རླབས་ཟེར་དེ་རེད་ཟེར་འདི། རིན་ཕྲེང་ནང་ལ། ཆོས་གོས་རྣམ་དག་བྱིན་རླབས་རྒྱག་དེ་ཚོའི་ཆ་དགོས་པ་ཡོད་ཀྱི་མ་རེད། ཁྱིམ་པ་སོ་སོ་ལ་ཅ་ལག་འདྲ་པོ་དེ་བཅོལ་སོང་དེ་ཚོའི་རྣམ་དག་བྱིན་རླབས་རྒྱག་དགོས་ཀྱི་མ་རེད། རྣམ་དག་བྱིན་རླབས་རྒྱག་དེ་སོ་སོའི་ཡོ་བྱད་ཐོས་པ་དེ་རྒྱག་དགོས་འདུག་ལྷག་པའི་ཡོ་བྱད་དེ། ཨོ་དེ་ལ་མ་བྱན་ཚེ་ཚེ་དང་གཅིག་གི་དུས་རང་འདོད་ཤིན་ཏུ་གང་གཏོང་བྱུང་ཟེར། ཡང་མིན་ན་ད་ལྟ་དེ་རྣམ་དག་བྱིན་རླབས་རྒྱག་ཡང་མིན་ན་ད་ལྟ་ཅི་ས་བཅུ་པོ་གི་རབ་ཏུ་བྱུང་མཁན་ཅིག་སླེབས་ཤིག་ན་དེའི་ཆེད་དུ་ཡིན་བསམ་ནས་བཅག་དེ་གཉིས་གང་རུང་ཞིག་དགོས་འདུག་ཨ་དེ་སོ་སོ་ཡིན་དགོས་ཀྱི་རེད། ཨོ་ད་དེ་རེད། ཨོ་ད་རྣམ་དག་བྱིན་རླབས་ཟེར་དེ་རེད་འདུག་དེ་བྱས་ད་ད་ལྟའི་ག་རེ་ཟེར་ཡ་རྣམ་དག་ཕྱག་གཉིས་ཟླ་འཇོག་རབ་ད་དེ་འདྲས་བྱས་སོང་ན་ཨ་ནི་རང་འདོད་དང་ཤེས་འདོད་ཀྱི་ལྟུང་བ་སྐྱུང་ལྟུང་བ་འབྱུང་གི་མ་རེད་ཟེར་ཚིག་ཚོགས་སྐྱུང་ས་རེད། རང་འདོད་ལྟུང་མེད་སྐྱུང་། ད་རྗེས་ཞུགས་ཕྱག་གཉིས་ བདག་འཇོག་ཤན་ཐུབ་ལྟུང་མེད་སྐྱོང་། འོ་དེ་རེད། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱིས་ཉམས་པ་ཡིན་ཟེར་དོ་བརྗོད་པ། ཨ་རེད། བྱས་ཙང་ད་ཅི་ཆོས་སྐུ་ལ་ཀྱི་རྣམ་པ་བརྟགས་ནོ་ཟེར་མཁན་དེ་གི་གང་ཟག་རྣམ་དག་གི་བྱིན་རླབས་རྒྱག་ཡོད་ན་རང་སྟོབས་ཀྱིས་ལྟུང་བ་སྐྱེ་གི་མ་རེད་ཟེར་ནས་ནི་ཚིག་ཚོགས་སྐྱོང་བ་ཡིན། མདོ་ཇི་མ་འདིར་རྗེས་སུ་ཞུགས་པ་ཉིད་ཀྱིས་ཉམས་པ་ཡིན་ནོ་ཟེར་མཁན་དེ་གི་རྣམ་དག་གི་བྱིན་རླབས་རྒྱག་ཡོད་ན་ད་ཅི་རྟགས་མ་གི་ཡོ་བྱད་གསུམ་པོ་དེ་ལ་ཡང་ནི་ཤན་སྟོབས་ཀྱིས་ལྟུང་བ་འབྱུང་མ་རེད་ཟེར་ནས། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱིས་ཉམས་པ་ཡིན་ཟེར་ཏེ་རྗེས་སུ་ཞུགས་པ་ཟེར་ཏེ་ཤན་སྟོབས་ཀྱིས་ལྟུང་བ་འབྱུང་མ་རེད། ཁོ་ཤན་དགོས་སམ་དེའི་རྗེས་སུ་ཞུགས་པ་རེད་འགྲོ་བ། བྱས་ཙང་དེ་ཉམས་འགྲོ་གི་རེད་ཟེར་གྱི་འདི། འདི་ལ་རྗེས་སུ་ཞུགས་པ་ཉིད་ཉམས་པ་ཡིན་ན་ཟེར་ཏེ་ཤན་སྟོབས་ཀྱིས་ལྟུང་བ་དེ་ཉམས་པ་རེད། ཤན་སྟོབས་ལྟུང་བ་དེ་འབྱུང་གི་མ་རེད་ཟེར་བ་རེད། ག་རེ་བྱས་ན། རྣམ་དག་བྱིན་རླབས་རྒྱག་ཟེར་ན། ཨོ་ཡ། ད་ཅི་ཆང་གཉིས་དང་བདག་འཇོག་ལ་རྣམ་དག་གི་བྱིན་རླབས་རྒྱག་གི་ཡིན་ན། རང་སྟོབས་ཀྱིས་ལྟུང་བ་འབྱུང་མ་རེད་ཟེར་མཁན་དེ་ད་ཅི་རྟགས་ལ་ཆོས་སྐུ་ལ་ཀྱི་རྣམ་པ་བརྟགས་ནའོ་ཟེར་མཁན་མདོ་དེ་གིས་བསྟན་པ་ཞིག་ཤན་སྟོབས་ཀྱིས་ལྟུང་བ་འབྱུང་མ་རེད་ཟེར་མཁན་དེ། ཨོ་འདི་ལ་རྗེས་སུ་ཞུགས་པ་ཉིད་ཀྱིས་ཉམས་པ་ཡིན་ནོ་ཟེར་མཁན་མདོ་དེ་གིས་བསྡུས་པ་ཡིན་གསུངས་འདུག་ཨ་རེད། ཨོ་འདི། གང་འདི། རང་སྟོབས་ཀྱིས་ཤན་སྟོབས་ལྟུང་བ་འབྱུང་ཟེར་ན་ད་འདི་ལྟུང་བ་འདི་བཤགས་པ་ལ་ཨ་རེ་ད་ཅི་ལྟུང་བ་གོས་ཟེར་ཆོས་གོས་དེ་སྤང་བྲལ་བཏང་བར། སྤང་བྲལ་བཏང་བར། ཡང་མིན་ན་གཞན་ལ་བརྟེན་དུ་འདྲ་ཞིག་སྤྲད་པ་འདྲ་དེ་འདྲ་ཡིན་ན་ནི་ད་ཁོ་སྤང་བྲལ་བཏང་མི་དགོས་ར། དེ་སྤང་ཡ་ནང་གཙོ་བོ་དེ་ཡིན་ཟེར་བ། འདི་ལ་མེད་པ་དེ་ཉིད་གཙོ་བོ་ཡིན་ཟེར་བ། དེ་གལ་སྲིད་མེད་ན་ད་ཞག་པོ་གཅིག་སྤང་བྲལ་བཏང་དགོས་ར། སྤང་བྲལ་བཏང་ཡ་དེ་ལ་གཏན་དུ་སྤང་བྲལ་བཏང་བ་དང་གནས་སྐབས་སྤང་བྲལ་བཏང་ཟེར་རོ། ད་འདི་ཚོ་ཚང་དེ་གནས་སྐབས་སྤང་བྲལ་བཏང་དགོས་རེད། མ་དེ་བཏང་དགོས་མ་གཏོགས་བྱིན་རླབས་རྒྱག་མེད་རེད་དེ་ལ། སྤང་བྲལ་མ་བཏང་བར་བྱིན་རླབས་རྒྱག་མེད་རེད་གོ། བྱིན་རླབས་རྒྱག་ས་དེ་ལ་ཁོ་ཆོས་ཀྱི་དེ་ལ་བརྟེན་ནས་ཀྱི་ད་དེ་ཀྱི་ལྟུང་བ་མ་གོས་པ་ཞིག་དགོས་ཀྱི་འདུག་བ། ད་རེ་སོང་ཡ། འདིར་རྗེས་སུ་ཞུགས་པ་ཉམས་པ་ཡིན་ཟེར་ཏེ། ད་ཅི་ཆང་གཉིས་དང་བདག་འཇོག་གཉིས་པོ་དེ་ལ་རྣམ་དག་གི་བྱིན་རླབས་རྒྱག་གི་ཡིན་ན་འོ་ཤན་སྟོབས་ཀྱིས་ལྟུང་བ་འབྱུང་གི་མ་རེད། རེད་བ། སྔོན་མ་ལྷུང་བཟེད་གཅིག་ཞག་པོ་ལྔ་ཙམ་ཉར་ཡང་མཇུག་ལ་ལྷུང་བཟེད་གཅིག་ལ་རག་སོང་ན་དེ་ད་ཞག་11་འདས་འགྲོ་དུས་དངོས་གནས་བྱས་ན་ལྷུང་བཟེད་ཀྱི་ཤན་སྟོབས་ལྟུང་བ་འབྱུང་གི་རེད་བ། རྣམ་དག་བྱིན་རླབས་རྒྱག་མེད་ན་འབྱུང་གི་རེད་བ། ད་དེ་ལྟ་བུ་དེ་མི་འབྱུང་། རྗེས་ཞུགས་ཆང་གཉིས་བདག་འཇོག་ཤན་ཐུབ་ལྟུང་མེད་སྐྱོང་། འདི་གསུམ་ཆང་བྲན་འཇོག་གསུམ། སྲ་བརྐྱང་ལྟུང་མེད་སྐྱོང་། འདི་གསུམ་ཟེར་ཏེ་དེར་བ་འདི་གསུམ་སྲ་བརྐྱང་བཏིང་བ་ལ་མི་འབྱུང་ངོ་ཟེར་གྱི་མདོ་བརྗོད་པ། ཨ་རེ། འདི་གསུམ་སྲ་བརྐྱང་བཏིང་བ་ལ་མི་འབྱུང་ངོ་ཟེར་གྱི་བརྗོད་པ། འོ་འདི་གསུམ་དེ་ག་རེ་ཟེར་ན་འཆང་བ་དང་འབྲལ་བ་དང་འཇོག་པ། ཨ་རེ། འཆང་བ་ཟེར་གྱི་དེ། ཁོའི་ཞག་བཅུ་ཆང་མ་བྱས། འབྲལ་བ་ཟེར་གྱི་དེ། འབྲལ་ལྟུང་ཡོད་རེད་བ། ཞག་བཅུའི་འབྲལ་བ་ཡོད་རེད་བ་དེ་བྱས། འཇོག་ཟེར་གྱི་དེ། བདག་འཇོག་བྱས། འོ་དེ་གསུམ་པོ་དེ་དེ་ནི་སྲ་བརྐྱང་བཏིང་སོང་ན་ནི་དེ་ལ་ལྟུང་བ་ཡོད་མ་རེད། རེད་བ། འདི་གསུམ་ཟེར་དེ་ག་ཚོད་རེད། བདག་འཇོག་གོ་འདུག་བ། དེ་གསུམ་དེ་ནི་ག་བར་ལྟུང་བ་མེད་ཟེར་ན། ཨོ་སྲ་བརྐྱང་བཏིང་ད་ག་ད་སྲ་བརྐྱང་བཏིང་དུས་གང་ལྟར་དགེ་སློང་གང་ག་གིས་ད་འདི་དེ་ཚོ་གང་ག་གིས་ཆོས་གོས་རྣམ་གསུམ་གྱི་བྱིན་རླབས་དེ་ཆོས་གོས་གཅིག་གི་སྒང་ལ་ཕབ་བཞག་དགོས་པ་རེད་བ། སྲ་བརྐྱང་བཏིང་དུས་ཆོས་གོས་ཆེན་པོ་རྣམ་གཞག་ཆེན་པོ་ཅིག་ནམ་རྒྱུན་ཚད་ལ་བ་ཅིག་བྱས། ཨོ་དེའི་སྒང་ལ་དགེ་སློང་གང་ག་སྲ་བརྐྱང་བཏིང་མཁན་གྱི་དགེ་སློང་གང་གའི་བྱིན་རླབས་སོ་སོ་སོའི་ཆོས་གོས་དེ་ཕར་བྱིན་རླབས་ཕར་ཕབ་ནས་གང་གའི་བྱིན་རླབས་དེ་ཆོས་གོས་གཅིག་ལ་བརྒྱབ་བཞག་བཞག་དགོས་རེད་ད། དགོན་པ་འདྲ་པོ་བྱས་ནས་བཞག་བཞག་དགོས། ད་དེ་སྲུང་མཁན་གྱི་དགེ་སློང་གཅིག་བཞག་ནི་གཞན་དག་གང་ག་དེ་ནི་ཟླ་ལྔ་གི་རིང་ལ་ག་པར་འགྲོ་ན་ཕར་ཆོས་གོས་འཁྱེར་རྒྱུ་མེད་ན་ལ་ནི་འབྲལ་ལྟུང་སྐྱེ་ཡ་མ་རེད། དེ་ཟེར་གྱི་ཡོད་འདི། རེད་བ། སྲ་བརྐྱང་། སྲ་བརྐྱང་ཟེར་གྱི་དེ་བྱས་པ་ཡིན་ན་ཟླ་བ་ལྔ་བར་དུ་ལ་གུང་སེང་འགྲོ་ཆོག་གི་རེད། དེ་དུས་ཆོས་གོས་མ་འཁྱེར་ན་འགྲིག་གི་ཡོད་རེད། ཆོས་གོས་ཀྱི་བྱིན་རླབས་གཅིག་ལ་ཕབ་ཤོར་བ།